ཤེས་ཀྱི་ཕྱག་རྒྱ་དོན་ཆེན་མཁའ་ཁྱབ་ཀྱི་འཁོར་ལོ་མཛད་པར་གྱུར། ཡེ་ཤེས་ཀུན་འབྱུང་རང་བཞིན་གྱི། སྒོ་ནས་བདག་གིས་ཤིན་ཏུ་སྤྲོས་པ་མི་མངའ་ཡང་། ཐུགས་རྗེས་མི་ཟད་འོད་ཀྱི་རྒྱན་གྱིས་བསྐོར། བདེ་གཤེགས་བདག་ལ་དགོངས་ཤིང་བཞུགས་སུ་གསོལ། སྐྱེ་མེད་ཤེས་རབ་མེ་ཡི་ཆོས་ཀྱི་སྐུ། བདེ་ཆེན་དབང་བཞིའི་རྫོགས་སྐུ་རིག་མའི་གཟུགས། ཐུགས་རྗེ་ཐབས་མཁས་རྒྱ་ཆེན་རོལ་པའི་ལྷ། ཞི་ཁྲོ་སྤྲུལ་པའི་སྐུ་ལ་ཕྱག་འཚལ་ལོ། དངོས་སུ་རྒྱུ་དང་ཡེ་ཤེས་རང་གྲོལ་བའི། ཀུན་ཏུ་བཟང་པོ་བསམ་ཡས་ཆོས་དབྱིངས་ཀྱི། མཁའ་ཡི་རྣམ་དག་རྒྱ་ཆེར་ཡོངས་བསྐོར་ཏེ། ཕྱི་ནང་གསང་བའི་མཆོད་པ་རྒྱ་མཚོས་མཆོད། ཀུན་ཏུ་བཟང་པོ་བསམ་ཡས་བྷ་ག་ལ། རྒྱལ་བའི་དཀྱིལ་འཁོར་རབ་ཡངས་མ་ལུས་ཀུན། འདུ་འབྲལ་མེད་པའི་ངང་དུ་རོ་གཅིག་པ། གཉིས་མེད་བྱང་ཆུབ་སེམས་ཀྱི་ཡེ་ཤེས་ཀྱིས། སེམས་ཀྱི་རང་བཞིན་ཆོས་དབྱིངས་སྟོང་པ་ཆེ། ཆོས་རྣམས་རྣམ་དག་ཡེ་ནས་འོད་གསལ་ཞིང་། སྣོད་བཅུད་ཀྱི་མ་བསམ་པའི་དེ་ཀུན། མཉམ་ཉིད་བྱང་ཆུབ་སེམས་ལ་རྟག་ཏུ་རོལ། ཀུན་བཟང་རྡོ་རྗེ་ཡེ་ནས་ཟླ་བ་ལ། ཕྱི་ནང་གསང་བ་ཀུན་གྱི་དཀྱིལ་འཁོར། ཨ་ཏི་ལམ་དང་ར་དང་ལྷ་བསམ་ཡས། ཆོས་ལ་མི་འགྱུར་ཡབ་ཡུམ་ལུགས་ཟུང་དང་། གསང་ཆེན་རཱ་གའི་གཟུགས་ཅན་བདག་ཉིད་མ། མཁའ་ཡི་མདངས་ཡངས་ཀུན་ཀུན་གྱུར་པ་ལ། གཉིས་མེད་ཐིག་ལེ་ཆེན་པོར་འོད་གསལ་ཞིང་། མ་བཅོས་སྒྱུ་མའི་བྱང་ཆུབ་ཆེན་པོའི་སྐུ། ཅིར་ཡང་སྣང་བ་བདེ་ཆེན་ཡོངས་རྫོགས་དང་། འདུ་འབྲལ་མེད་པ་གསང་བའི་དཀྱིལ་འཁོར་ཏེ། བདག་ཉིད་ཆེན་པོ་རིགས་ལྔ་ཡབ་ཡུམ་དང་། བྱང་ཆུབ་སྤྱན་དྲངས་ཁྲོ་བོ་ཁྲོ་མོའི་ཚོགས། བདེ་ཆེན་ལྷ་མོ་སོགས་ཏེ་ཚོགས་ཀྱི་བདག། རིགས་ལྔ་དཔའ་ཆེན་ཁྲོ་རྒྱལ་ཡབ་ཡུམ་གྱུར། གནས་དང་ཡུལ་གྱི་ཕྱག་རྒྱ་སྒོ་མ་བཞི། ཡེ་ཤེས་སྤྲུལ་པའི་ལྷ་ཚོགས་མང་པོ་དང་། མ་དག་བྱང་ཆུབ་སེམས་དཔའི་ལུང་ལ་སོགས། དཔལ་གྱི་དམ་ཚིག་ཐམས་ཅད་ཀྱི། ཕྱི་ནང་མཁའ་འགྲོ་རྣལ་འབྱོར་མ་ཡི་ཚོགས། གང་ལུས་རྡོ་རྗེ་དམ་ཚིག་དགོངས་སུ་གསོལ། ངོ་བོ་རྡོ་རྗེ་ཐུགས་སུ་རིག་ཅིང་བདག་ཅག་གི་འགྲོ་བའི་དོན་དུ་བྱང་ཆུབ་སེམས་བསྐྱེད་དེ། བླ་མེད་གོ་འཕང་སྒྲུབ་པར་བྱ་བའི་ཕྱིར། སྟོན་པ་རྒྱ་མཚོས་སོ་སོའི་ཚུལ་ཁྲིམས་དང་། སྐུ་གསུང་ཐུགས་དང་ཉེས་སྤྱོད་སྡོམ་པའི་ཞུ། ཐུགས་རྗེ་ཐབས་མཁས་དམ་ཚིག་དེ་བཞིན་གྱུར། སྤྱི་དང་ཁྱད་པར་ལྷག་པའི་དམ་ཚིག་རྣམས། མ་བཅོས་ནོར་བཞིན་ཤིན་ཏུ་དྲན་དུ་གསོལ། ཉེས་སྤྱོད་མི་ལྡན་འདའ་བར་མི་བགྱིད་ཅིང་། དགྲ་དང་ལོག་སྲེད་དུག་གསུམ་མ་མཆིས་ཀྱང་། འདོད་ཆགས་རང་ཡུལ་ཉམས་པའི་བདེ་འགྲོ་ཡི། ལོངས་སྤྱོད་མ་གྱུར་ཚོགས་ཆེན་སོགས་མ་ཚོགས། ཤེས་བྱའི་མི་ལྡན་བག་མེད་དབང་གྱུར་པའི། གང་དག་ལྷན་ཅིག་སྐྱེས་གྲུབ་ཡོད་པ་དང་། སོ་ཐར་མ་ཚོར་མ་རིག་དབང་གིས་ན། སྡུག་བསྔལ་ཡོད་ན་མ་མཐོང་ནས། གང་ཞིག་གང་ཞིག་ཉེ་བ་དང་། སྐད་ཅིག་ཙམ་ཡང་སྐྱོ་བར་མི་བྱ་ཞིང་། ད་རེས་བྱང་ཆུབ་འདོད་དུ་མ་གྱུར་ཏེ། བཟང་པོ་སྤྱོད་པའི་ལས་སུ་དཀའ་བ་དང་། ཐམས་ཅད་མེད་པའི་སྐྱེ་འཆི་མ་རྟོགས་ཏེ། ཉམས་ལ་སོགས་པའི་ཉམས་ལ་དགའ་བ་དང་། ཉམས་ལ་སྒྲོན་མེ་ཉམས་ལ་ཆོས་འཆད་དང་། ཉམས་ལ་མི་ཚེ་ཉམས་ལ་རྒྱལ་ལ་དང་། ཀུན་ཏུ་འགྲོ་ཞིང་ཉམས་པ་དེ་དག་གིས། ཉམས་ཀྱི་རྐྱེན་ངན་ཁུ་བར་གྱུར། ཅི་སྟེ་རྐྱེན་དང་ཡུལ་གྱི་གེགས་གྱུར་ན། ལམ་དུ་གྱུར་པའི་སེམས་ཀྱི་གཙོ་བོ་མཆོག། བྱམས་པའི་ཐུགས་རྗེས་ལྟ་བར་དགོངས་ནས་ཀྱང་། གཉིས་མེད་ཡིད་ལ་མི་འགྱུར་བར་དགོངས་སོ། གཉིས་མེད་དོན་ཡོད་ལྷ་ལ་ཞུགས་ནས་ཀྱང་། གཉིས་མེད་དོན་གྱི་བསམ་པ་དང་། དོན་དམ་མེད་པའི་སྤྲོས་བྲལ་བདེ་བས་ན། ཀུན་རྫོབ་སྒྱུ་མ་ཙམ་གྱི་དབང་གིས་ན། སྣང་བ་ཇི་ལྟར་རབ་ཏུ་རྫོགས་པར་ཤོག། ཐམས་ཅད་སྐད་དུ་ཆོས་འབྱུང་ཐོས་གྱུར་ཅིག། སླར་ཡང་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་པ་རྒྱ་ཆེ་བ་བྱུང་ཟེར་ཁོང་ས་ལྟར། ཆོས་འཆད་ཉན་གྱི་ཚུལ་དང་དོན་མ་ཉོན་ལྡན་པའི་མི་དབང་རྣམས་ལས་དྲི་བའི་འབྱུང་བ་དང་ལེགས་པར་ཐོས་བསམ་དང་སེམས་པ་ཆོས་ཁོང་གསལ་བར་བྱ་བའི་ཆོས་ཀྱི་རིམ་པ་ནི་ཐུབ་པ་དང་། སངས་རྒྱས་ལ་དོན་སྔོན་འགྲོའི་དཔེ་བཞིན་ཡིད་ཆེས་པ་སྦྱིན་པ་ལ་ཐོག་མར་དགེ་བ་རེད། བར་དུ་དགེ་བ་བཞི་འོང་། ཐ་མར་དགེ་བ་མཇུག་ཏུ་ན་གསུམ་ཡོད་པ་རེད། གཉིས་པ་བར་དུ་དགེ་བ་བཞི་འོང་དེ་ལ་ལོ་རྒྱུས་ནས་ཀུན་ཤེས་པ་དང་ལོ་རྒྱུས་དེ་ཡི་ཆོས་ཀུན་ཤེས་པ་རྣམ་པ་གཉིས་སུ་ཆོས་དངོས་ཤེས་པ། དེ་དངོས་ཤེས་པ་དེ་ལ་ཡང་སྔོན་འགྲོ་དེ་དངོས་གཞི་རྗེས་གཞི་ཟེར་བ་དང་རྣམ་པ་གསུམ་དུ་ཡོད་པ་རེད། སྔོན་འགྲོ་ཡིན། སྔོན་འགྲོ་དེ་ལ་ཐུན་མོང་དང་ཐུན་མོང་མ་ཡིན་པའི་སྔོན་འགྲོ་རྣམ་པ་གཉིས་ཡོད་པ་རེད། དང་པོ་ཐུན་མོང་གི་སྔོན་འགྲོ་ཞེས་པ་ལ་བདག་ཉིད་རྙེད་དཀའ་བ། ཚེ་མི་རྟག་པའམ་འཆི་བ་མི་རྟག་པ་རེད། རྒྱུ་མཚན་འཁོར་བའི་ཉེས་དམིགས་ནི་རྣམ་པ་བཞི་རུ་ཡོད་པ་རེད། དང་པོ་གཉིས་པོ་གོང་དུ་ཞུས་ཟིན་ནས་སྐབས་སུ་བབ་པ། བཙུན་པ་ལས་རྒྱུ་འབྲས་ཀྱི་དོན་དག་དེའི་ལུས་ཀྱི་སྐབས་སུ་བབ་པ་ཡིན། ད་དེ་ལ་རྡོ་རྗེ་ཚིག་རྐང་ལས། དགེ་བའི་ཆོས་ལ་འབད་ན་སངས་རྒྱས་འགྱུར། སྡིག་པ་གང་བྱས་བདག་བདེ་མི་འབྱུང་འཁྱམས། ད་དགེ་བའི་ལས་བསྒྲུབས་པ་ཡིན་ན། དགེ་བ་དགེ་བའི་ལས་དེ་ནི། མཐར་གྱིས་སངས་རྒྱས་གོ་འཕང་དང་། གནས་སྐབས་མཐར་ཐུག་གི་ཐར་པ་ཐོབ་པའི་རྒྱུ་དེ་དགེ་བའི་ལས་འབའ་ཞིག་ཡིན་ཟེར་ན། ད་མཐར་ཐུག་འབྲས་བུ་སངས་རྒྱས་ཐོབ་པའི་རྒྱུ་དེ་དགེ་བའི་ལས་ལ་བརྟེན་དགོས་ཡིན། སྡིག་པ་གང་བྱས་བདག་བདེ་རིགས་དྲུག་འཁྱམས་ཟེར་དོན། སྡིག་པ་གང་བྱས་པ་དེ་བདག་བདེ་རིགས་དྲུག་འགྲོ་བ་རིགས་དྲུག་ཡ་ཡན་ཚུལ་བཙལ་བ་ནི་མ་གི་དམྱལ་བ་བདེན་ལ་ཐུག་པ་ལ་འགྲོ་བ་རིགས་དྲུག་དེ་ནི། ལས་དང་ཉོན་མོངས་ལས་འབྲེལ་ཏེ་ཤི་ར་ཅིག་ཟག་བཅས་དགེ་བའི་ལས་དེ་མཐོ་རིས་ལྷར་མེད་དེ། མི་དགེ་བའི་ལས་དེ་ནི་ངན་སོང་སོང་སྟེ་མཐོ་རིས་ངན་སོང་དུ་འཕེན་བྱེད་དེ་དགེ་སྡིག་གཉིས་པོ་ཡིན་ཙང་ནི་གཙོ་བོ་ད་ལྟའི་ང་རང་ཚོ་མཐོ་རིས་ལྷར་མེད་དེ་ནི་འདི་ཡང་ཟག་བཅས་དགེ་བའི་ལས་ལས་འབྲེལ་ཏེ་ཡོད་དེ་ཟག་བཅས་ཀྱི་མ་དེ་ཟག་མེད་ཀྱི་དགེ་བ། ཡང་དེ་ད་ལྟའི་རིགས་དྲུག་གི་སོ་སོ་ལ་ཡང་ད་འོག་ནས་རིམ་པ་བཞིན་འབྱུང་བ་ལྟར་དུ་རིགས་དྲུག་གི་སྔགས་སོ་སོ་ཤེས་དགོས་ལ་ཧ་གོ་ཡོད། ད་ལྟ་དེ་ཆང་ཅིག་ལ་དེ་དབང་མེད་དུ་ཆང་འཐུང་བ་རང་དབང་མེད་པ། ཁོ་ལས་ཀྱི་ཁ་རུ་གྱུར་ཏེ་འཇོག་གི་ཡིན་ཚར་དེའི་དོན་ཡིན། དེ་ཡིན་དེ་བ་ཐུགས་རྗེ་ཆེན་པོས་དངོས་སུ་བསྟན་པ་རེད། དགེ་བ་སྣ་ཚོགས་ཀྱི་ཆོས་ལ་ཤིན་ཏུ་ཤིན་ཏུ་འབད་པ་ཆེན་པོས་བརྩོན་ཆེན་པོས་འབད་ན་ནི་འཚང་རྒྱ་བའི་རྒྱུ་ཡིན་ནོ། སྡིག་པ་གང་ཞིག་དེ་ལྟ་བུའི་དེ་ལྟར་འདུལ་བ་དང་གང་དུ་སྐྱེས་མ་ཐག་པ་དང་འགྲོ་བ་རིགས་དྲུག་འཁྱམས་ཏེ་ས། འགྲོ་བ་རིགས་དྲུག་འཁྱམས་ཏེ། དེའི་ཕྱོགས་སུ་བཞག་པ་དེ་གཏི་མུག་དབང་གིས་ལས་བསགས་པ་དེ་གཙོ་བོ་དུད་འགྲོ་དང་། སེར་སྣ་གི་དབང་གིས་ཡི་དྭགས་སུ་ཕེབས་པ། དེ་ཞེ་སྡང་དང་དམྱལ་བ་སོགས་ངན་སོང་སོགས་འོང་ནས་དེ་བསྟན་ཏེ། ཞེས་སོགས་དོན་བྱེད་པ་དང་གོང་དུ་བཤད་པའི་འཆི་བ་མི་རྟག་པའི་རང་བཞིན་གྱི་སྐྱེ་འཆིའི་བདག་ཉིད་ཚེ་ཡི་དུས་བྱས་ཀྱང་ང་ཚོས་ལ་ལ་ཅིག་གིས་རང་ཤི་རྒྱག་བྱས་ནས་སེམས་ནི་སྡུག་བསྔལ་ཕྲན་བུ་ལ་མི་བཟོད་པའི་རང་ཤི་རྒྱག་གི་ཟེར་འདུག་བ། དེ་ཚོ་ག་རེ་བྱེད་ཟེར་ན་རང་དབང་ཐོབ་ཐུབ་ངེས་ཡིན་ན་ཡང་འགྲིག་འདུག་ཡིན་ན་ཤིན་ཏུ་ཟེར་ནི་རང་ཉིད་ཀྱི་ད་ལྟའི་ལུས་སེམས་ཀྱི་ཚོར་བ་དེ་མེད་པ་ཙམ་ཞིག་ལས་མ་གཏོགས་དེ་རང་གི་མི་དགེ་བའི་ལས་ཀྱི་འབྲས་བུ་རང་གི་རྣམ་ཤེས་ཕུང་པོའི་འདྲ་མིན་དུ་མྱོང་དགོས་པ་ཅན་མ་གཏོགས་བཟོད་ས་མེད་དུ་མེད་པའི་ཆོས་ཡིན་ཏེ་དེ་མགོ་མ་ཚོས་དེ་ནི་རང་ཤི་རྒྱག་དེ་ཁ་ཤས་ཡོང་འདུག་བ། དེ་ལྟ་བུའི་ཚེ་ཡི་དུས་བྱས་ཀྱང་ཚེ་ཡི་དུས་ཀྱི་ད་རེས་སྡུག་བསྔལ་མི་འདོད་པའི་ཕྱོགས་སུ་ན་སྐྱོན་མེད་གྱུར་ན། འདི་ལྟ་སྟེ། བསྟན་པ་མེད་པ་ཡེ་ཤེས་དེ། སྐྱོན་མེད་དེ་ཡང་སྐྱེ་བར་སྙམ་ན། ཡང་བསྐྱར་མིའི་ལུས་སྐྱེ་བ་ལེན་པར་སོང་ན། འགྲོ་བ་རིགས་དྲུག་གང་རུང་སྐྱེ་བ་ལེན་པ་དེ་རང་དབང་གིས་ཡོད་མ་རེད། གང་ནས་ཞུ་བ་ལྟར་དུ་ལས་ཉོན་མོངས་པའི་དབང་གིས་རྒྱུ་མཚན་ཚོགས་པ་དེ་ནས་སྐྱེ་བ་ལེན་གྱི་མ་གཏོགས་དེ་རང་རང་དབང་མེད་པ་རེད། སོ་སོའི་སྐྱེ་བོ་མ་ལུས་པ་དེ་དག་གི་རྒྱུ་སྲིད་རྩེ་ནས་མཉམ་མེད་དུ་བ་དང་བློ་རིག་གང་དུ་སྐྱེ་བ་དང་ནི། ལས་ཉོན་མོངས་ཀྱི་སྐྱེ་བ་ལ་སོགས་ཐམས་ཅད་རང་དབང་མེད་པ། ཤི་ལ་ཁ་ཅིག་ལས་དབང་ཆེ་སྟེ། ལས་དབང་ཆེ་བའི་ལས་དེ་གང་ནས་རྒྱུ་ཚོགས་ཞུ་བ་ལྟར་དུ། དགེ་བའི་ལས་དང་མི་དགེ་བའི་ལས་གཉིས་པོ་དེ་དབང་ཆེ་བས། མི་དགེ་བའི་ལས་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ལ་སོགས་པ་ཡིན་ན་ནི་ངན་སོང་གསུམ་དང་ལྷ་མ་ཡིན་ལ་སྐྱེ་འགྲོ། དེ་ཙམ་ཟག་བཅས་དགེ་བའི་མི་དགེ་ཀུན་སློང་ཚུལ་ཁྲིམས་ལ་སོགས་པ་དང་ཚུལ་ཁྲིམས་སྡོམ་པ་ལ་དམ་ཚིག་བསྲུང་བ་ཡིན་ན་མཐོ་རིས་ལྷ་མིའི་བདེ་འབྱུང་བྱ་ཐོབ་པ་ཡིན་དེ་ཐོབ་པ་ཅིག་སྲིད་པ་ཐོབ་མེད། ཡིན་ན་ཡང་མཐོ་རིས་ལྷ་མིའི་བདེ་ལ་ཐོབ་ནས་གོང་ནས་ཁ་སང་ཞུས་པ་བཞིན་དུ་མི་རྟག་པ་ཡིན་ཙང་ནི་སྡུག་བསྔལ་གྱི་རང་བཞིན་མ་ལུས་པ་ཤེས་དགོས། ད་ལྟ་ཅན་དུ། ཤི་ན་ག་ཅི་ལས་དབང་ཆེ་སྟེ་དེ་ལས་སྐྱེ་དགོས་རྒྱུ་མཚན་དེ་འདོད་ལྡན་ལས་བྱ་བ་རེད། ལས་རྣམས་ཀྱང་ནི་སྣ་ཚོགས་ཏེ། དེའི་རོ་ནི་སྣ་ཚོགས་ཤིག་ཞེས་དང་། ལས་མི་འདྲ་བ་སྣ་ཚོགས་པ་ཡོད་པ་དེ་ནི་ལས་འདི་ཟག་བཅས་དགེ་ལས་དང་མི་དགེ་བའི་དགེ་ལས་སྣ་ཚོགས་ཏེ། འགྲོ་བ་མི་ཚོགས་ཏེ། མི་དང་མིའི་རིགས་གཅིག་པུ་ཡིན་ན་ཡང་དབྱེ་མི་འདྲ་བ། ཁ་དོག་མི་འདྲ་བ། ཚོར་བ་བདེ་སྡུག་མི་འདྲ་བ། ཚེ་རིང་ཐུང་མི་འདྲ་བ། བསམ་བློའི་སྟོབས་ཤུགས་མི་འདྲ་བ། སྣ་ཚོགས་ཡོད་པ་དེ་ཁོ་ལས་ཀྱི་དབང་དུ་གྱུར་པའི་ས་ནས་ནི་མི་འདྲ་བའི་ཆེ་བ་དེ་སྣ་ཚོགས་ལས་དེ་ལ་བརྟེན་ནས་ཕུན་སུམ་ཚོགས་པ་ཡིན། མི་འདི་འདྲའི་ཐོབ་པ་ཡིན་ན་འདི་འདྲའི་སྐྱིད་པོ་ཡིན་ན་ཡང་མི་འདི་འདྲའི་ཚོ་ཡོད་པ་ཡིན་ན་དེ་ལ་ཚོར་བ་བདེ་སྡུག་སྣ་ཚོགས་པ་དེ་མི་འདྲ་བ་མྱོང་དགོས་མ་གཏོགས་སྐྱིད་པོ་ཚོར་བ་དེ་སྐྱིད་པོ་མེད་པ་ཡོད། ད་ལྟ་དེའི་འགྲོ་བ་ནི་སྣ་ཚོགས་ཤིག་ལས་སྣ་ཚོགས་ཞེས་པ་དེ་ནི་འགྲོ་བ་ནི་སྣ་ཚོགས་ཞེས་པ་ཡིན། ཞེས་དང་སྙིང་རྗེ་པདྨ་དཀར་པོ་ལས་ཀྱང་། འཇིག་རྟེན་ལས་ཀྱིས་བྱས་པ་ལས་ཀྱིས་གྲུབ་པའོ། སེམས་ཅན་རྣམས་ནི་ལས་ཀྱིས་བྱས་ལས་ཀྱི་རྒྱུ་ལས་བྱུང་བ། ལས་ཀྱིས་རབ་ཏུ་ཕྱེ་བའོ། སེམས་ཅན་རྣམས་ཟག་བཅས་དགེ་བའི་ལས་མི་དགེ་བའི་ལས་ཟག་བཅས་བདེ་སྡུག་ཕྲ་མོ་ཞེས་བརྗོད་དེ་བ་དེ་ཡང་། ལས་ཀྱི་དབང་གིས་བྱུང་བ་དེ་ཀུན་གྱི་ཆོས་ཡིན་ཞེས་པ་རང་དབང་ཆོས་ལ་གང་ཡང་མེད་པ་ཤེས་དགོས། ཞེས་གསུངས་སོ། ཨོ་རྒྱན་རིན་པོ་ཆེས། ལས་འབྲས་མི་བསླུ་ཅིང་སྤང་དཀའ་བའི་ཐ་ཚིག་ཅེས་གསུངས་སོ། ལས་གང་དགེ་བ་དང་མི་དགེ་བའི་ལས་གང་བསགས་པ་ལས་འབྲས་བུ་དེ་བདེ་བ་སྡུག་བསྔལ་དེ་མི་བསླུ་ཅིང་། ད་ལས་གང་བསགས་པ་དེའི་འབྲས་བུ་དེ་མྱོང་དགོས་པ་མ་གཏོགས་སྤང་དཀའ་བ་ཡིན་ཞེས་གསུངས་སོ། གང་ཟག་ལ་ལ་དག་ད་ང་ཚོའི་སོ་སྐྱེ་བོ་ཐ་མལ་པ་གཅིག་མི་ཤེས་པའི་གང་ཟག་ཡིན་ཏེ་ང་རྒྱལ་ཆེན་པོ་ཡིན་ཏེ་གཅིག་ཡིན་ཏེ་ལ་ལ་དག་ ལས་དེ་མི་བདེན་པར་འདོད་པ་ནི། ལས་དེ་བདེན་པ་མ་རེད། ག་རེ་ཟེར་ན། མ་ཤེས་ལྟ་བ་ཁས་ལེན་སྟངས་དེ། གང་ཟག་འགའ་ཤས་ཀྱིས་མགོ་སྐོར་གཏོང་བའི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལས་རྒྱུ་འབྲས་རྣམ་གཞག་བྱས་པ་དེ་མི་མགོ་སྐོར་གཏོང་བའི་སྐད་ཆ་རེད་མ་གཏོགས་དོན་དུ་ཡོད་མ་རེད་ཟེར་གྱི་འདུག་དེ་ཡིན་དུས་ཁོ་རྒྱུ་མཚན་ག་རེ་བཤད་ཡོད། ཁོ་མེད་རྒྱུ་མཚན་ག་རེ་ཧ་གོ་ཡོད། ག་རེ་བཤད་ཡོད། སྟོན་པ་བཅོམ་ལྡན་འདས་ཀྱིས་ལས་རྒྱུ་འབྲས་རེད་ཟེར་བ་དེ་རྒྱུ་མཚན་ལ་ཁུངས་གཏུགས་ནས་རྒྱུ་ཚོགས་པ་ཚང་མ། ཁོ་ཐོགས་མེད་རྒྱུ་མཚན་གྱི་ལ་དེ་བཤད་དེ་བ། དེ་ལྟ་བུ་ལས་རྒྱུ་འབྲས་བདེན་གི་མ་རེད། ཁོ་ལྟ་བུ་བཤད་དེ་གི་རེད་དེ་ཁོ་བཤད་ཡ་ག་ཡོད། ངས་མ་གཏོགས་བཤད་ན་ཁྱབ་པ་ག་རེད། ད་དེ་ཙམ་བྱས་མ་གཏོགས་སོང་ན་ཐོག་ཁས་མེད་པ། དེ་ལྟར་མུ་སྟེགས་རྟག་ཆད་ཀྱི་ལྟ་བའི་རིགས་ཡིན་ཏེ། དེ་ལྟ་བུའི། དེ་ཙམ་འཛམ་བུ་གླིང་ལ་འདི་རིགས་སོང་ན་ཐོག་དེ་མང་པོ་ཡོད། སེམས་དང་ལས་ཉོན་ཁས་མི་ལེན་མང་པོ་ཡོད་དེ་རེད་ད། རྒྱུ་མེད་ངང་གིས་ཉེ་བའི་རྒྱུ་ཡོད། གྲུབ་མཐའ་ཅིག་མང་པོ་ཡོད། དེ་དག་མེད་པའི་སྟེང་གི་དབང་ཕྱུག་ལྟ་བ་ཁས་ལེན་མཁན་དེ་ལས་རྒྱུ་འབྲས་ཁས་ལེན་ཚུལ་གང་ཁས་ལེན་གི་མ་ཁས་ལེན་ཚུལ་དུ་རྫུན་པ་རེད། མགོ་སྐོར་གཏོང་བ་རེད་ཟེར་གི། མི་དང་མ་སུ་ལས་ཤེས་གི་བ། སྟོན་པ་བཅོམ་ལྡན་འདས་རང་རྒྱལ་སྲིད་བཏང་བ་དེ་མི་མགོ་སྐོར་གཏོང་བ་དེ་ལས་ཀྱི་ལས་ཤེས་གི་རེད། རྒྱལ་སྲིད་སྤོང་དགོས་བྱུང་བ་རེད་ཤེས་གི་བ། ཁོ་ལ་དེ་ཤེས་རྒྱུ་མཚན་ཐོབ་ཐང་ག་རེ་ཡོད། ཁོ་ག་རེ་ཤེས་གི། ཁོ་རང་འགྲོ་སྟངས་ཁོ་ཤེས་ནས་གང་ཟག་ཅིག་གིས་མི་ཚེ་གང་པོའི་འགྲོ་སྟངས་ཧ་མི་གོ་དེ་གི་གང་ཟག་ཅིག་གིས། ད་སངས་རྒྱས་ཕན་ཆད་གང་ཡང་ཧ་མི་གོ་དེ་གི་གང་ཟག་ཅིག་གིས་སངས་རྒྱས་བཅོམ་ལྡན་འདས་བྱས་པ་བྱས་པ་དེ་ངོ་ཚ་བའི་ལས་ཀ་ཡིན་གཏན་དུ་བྱས་ཏེ་ལོག་ལྟ་སྐུར་འདེབས་བྱས་ཏེ་མང་པོ་ཐག་ཡོད། དེ་ནི་ད་ལྟ་མི་ལས་དེ་མི་བདེན་པ་འདོད་པ་ནི་མུ་སྟེགས་བྱེད་པ་ལྟ་བུའི་རིགས་ཡིན་ཏེ། དེ་ལྟ་བུའི་དེ་བདེན་པའི་ཟེར་རྒྱན་འདུག་ཞིག་ཡིན་ན། ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་ཐུགས་རྗེ་རྩ་བོ་ཆོས་ལྡན་ཐམས་ཅད་ཀྱིས་དེ་རང་དང་གཞན་ཐམས་ཅད་དམྱལ་བ་མནར་མེད་ལ་ཁྲིད་པའི་ཁྲིད་མཁན་ལོག་མིན་ཆགས་མེད་སོང་། དེ་ལྟར་ཡིན་པ་དེ་བྱོན་པ་འཁོར་བར་གྱུར་པའི་མདོ་རེད། མདོ་དེ་དག་ཐམས་ཅད་ལས་མདོ་ལེགས་བཤད་ཅེས་པ་དེ། གཞུང་ལུགས་གང་རུང་ཚོ་ནི་དཔེ་ཆ་མདོ་དོན་གྱི་ཧ་གོ་གི་མ་གཏོགས་གང་སོང་གི། སངས་རྒྱས་ལུང་དོན་ཚན་ཐམས་ཅད་ནི་ཁས་ལེན་ཞིང་བཀའ་རེ་ཁྱབ་ཆགས་དེ་བསྟན་པ་བདག་ཅག་བསྟན་པ་ཤཱཀྱ་ཐུབ་པ་དེ་ཚད་མའི་སྐྱེས་བུ། གང་ལྟར་རང་གི་རང་ཉིད་ཚད་མའི་སྐྱེས་བུ་རེད་ཟེར་གསུངས་པའི་བཀའ་དེ་དངོས་སུ་གྱུར་པ་གང་དུ་སྔ་ཕྱི་དུ་གང་དུ་འགལ་བ་མེད་པའི་དེ་ནི་ཚད་མའི་ལུང་གི་ཁྲོད་དེ་དེ་དཔག་མེད་པར་བསྟན་ཏེ་རྗེས་དཔག་ཚད་མའི་ཐོག་ཏུ། དེ་ནི་བྱོན་པ་འཁོར་ལོ་བཅུ་པའི་མདོ་ལས། ལས་ཀྱི་འབྲས་བུ་མེད་པ་གང་འདོད་པ་དེ་ནི་མུ་སྟེགས་བྱེད་པ་ལྟ་བ་ཡིན། མུ་སྟེགས་བྱེད་པ་ལྟ་བ་ལས་ཀྱི་མེད་པ་འདོད་ཟེར་ནི། མུ་སྟེགས་རྟག་ཆད་མཐའ་མུ་སྟེགས་ཟེར་ནི་ཕྱི་རོལ་མུ་སྟེགས་གྲུབ་མཐའ་བྱུང་སྐད་ཆ་མ་རེད། མེད་པ་ལྟ་བ་རེད་པས་ཁོ་དེ་ཡང་ལྟ་བ་འཇོག་པ་རྒྱུད་ལ་ཅི་ཕྱི་མ་དག་ད་ག་བ་ཅི་ཡོད་ན་ཁོ་དབང་མེད་ཀྱི། ཕྱི་མ་དག་ནི་དམྱལ་བ་མནར་མེད་སྐྱེ་བ་རེད། དམྱལ་བ་མནར་མེད་པ་རེད། མནར་མེད་སྐྱེ་བ་རེད་ཟེར་ན་ཡང་ཐོན་དུ་ལོ་དུ་ཆུང་མང་པ་འགྲོ་ཡོད། དེས་ན་རང་རང་གཞན་ལ། རང་རང་གི་གཞན་ལ། ཅེས་དང་། དེ་དུས་པད་མ་བརྩེགས་པ་རེད། ལས་ལ། ལ་ལས་ལ་ལ་གང་ཟག་ལ་ལ་ཞིག་རྣམ་སྨིན་དགེ་སྡིག་མེད་ཅེས་ཟེར། རྣམ་པ་ཀུན་ནས་ད་ང་དེ་མེད། དགེ་བའི་ལས་དང་མི་དགེ་བའི་ལས་དེ་དགེ་བ་སྡིག་པ་གཉིས་པོ་དེ་རྣམ་སྨིན་བདེ་བ་སྡུག་བསྔལ་མེད་ཟེར་མེད་ཅེས་ཟེར། དེ་ནི་དམ་ཆོས་ཕྱིན་ཅི་ལོག་ཏུ་སྤྱོད་དགོས། ཆོས་ཐམས་ཅད་ཕྱིན་ཅི་ལོག་ཆོས་ཐོག་ལོག་པར་བརྟགས་ཞེས་སོ། ཅེས་གསུངས་སོ། ད་ནང་པ་སངས་རྒྱས་པའི་ཆོས་གོས་ཆོས་གཙང་དང་ཐོབ་མཁན་ཡིན་ཕྱིན་ཆད་ལ་དེའི་རིགས་དེ་འཛིན་ལ་བྱེད་དགོས་ལས་ཉོན་ཕྲ་ཡི་སྦྱོར་བ་དེ་སེམས་ནང་དུ་རྟོགས་དཀའ་བ་རེད། འོ་ན་ལས་དེ་ཅི་ཞིག་ཡིན། ལས་ག་རེ་ཟེར་ན། ད་ལས་དེ་ག་འདྲ་རྒྱུ་ཟེར་ན། ད་ལས་སྔོན་ཟེར་བ་དེ་ནི། ཁ་ཚ་ཡོངས་གྲགས་ལ། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་རྗེས་ལས་ནི་མི་དགེ་བ། མ་ཆགས་མི་འདོད་གཏི་མུག་མེད། དེ་རྗེས་དེ་དགེ་བའོ། ལས་ཀུན་འབྱུང་བའི་གསུང་གི་བ། འོ་ད་དེ་ཐམས་ཅད་ཡིད་ཆེས་བྱས་ཏེ་ལས་དགེ་བ་མི་དགེ་ཟེར་བ་ནི་སོ་སོ་སྟོང་ཐོག་གི་ལས་དགེ་བ་ལ་ལས་དགེ་བ་མི་དགེ་ཟེར་དཀར་པོ་ནག་པོ་འདྲ་བ་ཅིག་ཡོད་མ་རེད། དེ་ད། ལས་རྣམས་ཅེས་གསུངས་པ་དེ། འོ་ན་ལས་དེ་ཅི་ཞིག་ཡིན་ཞེ་ན། དེ་ནི་སེམས་པའི་ལས་དང་བསམ་པའི་ལས། སེམས་པ་ཡིད་ཀྱི་ད་སྒྲུབ་ཆོས་དེ་ཡིད་ཀྱི་བསམ་བློ་དང་ཀུན་སློང་དེ་ཀུན་ཡོང་། སེམས་པ་ཡིད་ལས་དང་། བསམ་པའི་ལས་གཉིས། བསམ་པའི་ལས་དེ་ལུས་ངག་གི་ལས་ཟེར། གློག་ཤུགས་དེ་ཆུང་གཏོང་ནས་ཡོང་གི་འདུག་སེམས་ལས་གཉིས་ཏེ། དེ་གཉིས་དོན་ཇི་ལྟར་ཡིན་གང་ཡིན་ཞེ་ན། ཡིད་ལ་བསམ་པ་ནི་སེམས་ལས། ཡིད་ལ་བསམ་པ། ད་དེ་ནི་ལས་ལ་དགེ་བ་མི་དགེ་བ་གཉིས་དང་ལུང་མ་བསྟན་རྣམ་པ་གསུམ་ཡོད་ཡིན་ཙང་། དགེ་བའི་ལས་དད་པ་མོས་གུས་དག་སྣང་ལས་རྒྱུ་འབྲས་ལ་སོགས་པ་འདི་ཚོ་ཤེས་པའི་སྒོ་ནས་ཡིད་བྱེད་པ་དེ་གསུམ་པ་དགེ་བའི་ལས་བྱ་དགོས་ཟེར། དེ་འདོད་ཆགས་ཅན་དང་གཏི་མུག་དང་ཀུན་ནས་སློང་བའི་བསམ་པ་དེ་ལ་མི་དགེ་བའི་ལས་བྱ་དགོས་ཟེར། དེ་ནས་དེ་གང་ཡིན་མ་ཡིན་པ་དེ་ལ་ལུང་མ་བསྟན་ལས་ཟེར་གྱི་ཡོད། གསུམ་པ་སེམས་པའི་ལས། སེམས་ཀྱིས་བསྐྱེད་དེ་སེམས་ཀྱི་དོན་གང་དང་ཀུན་སོང་བ་དེ་ཟད་པ། དག་ནས་བསམ་པའི་ལས་དེ། དེ་དོན་ཁུངས་གང་དོན་དུ་སློབ་དཔོན་གཉིས་ཀྱང་ཆོས་མངོན་པ་མཛོད་ལས། སེམས་པ་ཡིད་ཀྱི་ལས་ཡིན་ཏེ། དེས་བསྐྱེད་ལུས་དང་ངག་གི་ལས། དེས་བསྐྱེད་པའི་སེམས་པ་དེ་ཀུན་སློང་བའི་ངག་གི་སྨྲ་བ་དེ་ངག་གི་ལས་ཆགས་ཏེ། ལུས་ཀྱི་ལུས་ཀྱི་རྩོལ་བ་དང་ཀུན་སྤྱོད་གཏོང་བ་དང་བཅས་དེའི་ལས་འཇུག་པ་དེ་ལ་དགེ་བ་མི་དགེ་ལས་འཇུག་དགོས། ཀུན་སློང་དགེ་བ་མི་དགེ་བ་དེ་ཀུན་སློང་དེར་བརྟེན་ཏེ་ལུས་ངག་གི་ལས་འཇུག་པ་དེ་དགེ་བ་མི་དགེ་ལས་ཡིན། ཞེས་གསུངས་སོ། ལས་དེ་ལ་ཡང་ད་དེ་ལྟ་བུའི་ལས་ངོས་ཟིན་ནས་རང་གི་གཙོ་བོ་དེ་དགེ་བའི་ལས་དང་མི་དགེ་བའི་ལས་ཡིན་པ་དེ། དད་པ་དེ་ངེས་འབྱུང་དང་གཞན་ཕན་བྱང་ཆུབ་སེམས་ལ་སོགས་པ་དེ་ཉིད་ཀུན་སློང་བའི་ལས་དེ་དགེ་བ་ཆགས་ཏེ། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་གང་ལྟར་མདོར་བསྡུ་ན་རང་དོན་ཡིད་བྱེད་ཀྱི་ཀུན་ནས་སློང་བའི་རང་གཅེས་འཛིན་གྱི་ཀུན་ནས་སློང་བའི་ལས་ཐམས་ཅད་མི་དགེ་བར་འགྲོ་བ་དེ་འཁྲུལ་པའི་ཆོས་ཡིན་ཞེས་འདུག་པ། ད་ལྟ་དེའི་ཐད་ནས་ལས་ཞེས་པ་དེ་ད་ང་ཚོའི་བསྒྲུབ་བྱ་དེ་ག་རེ་ཟེར་ན་ལས་དགེ་བ་མི་དགེ་བ་འདི་སྤང་བླང་བྱེད་ཡ་དེ་རེད། མི་ཚེ་གང་བོ་གཅིག་ལག་ལེན་བསྟར་འདི་ཆགས་འདུག་ཆོས་སྐོར་བཞི་པོའི་དོན་འགྲེལ་དེ་རེད། མི་དགེ། དགེ་བསྙེན་གྱི་སྡོམ་པ་སློབ་པ་ནས་ཚུན་ཚོད་རྫོགས་པ་ཆེན་པོ་ཨ་ཙི་ཚོད་བར་སྡོམ་པ་དམ་ཚིག་མ་དོར་བ་ཐམས་ཅད་དེ་དགེ་བའི་ལས་ལ་ངོས་འཛིན་དགོས་ཀྱི་རེད། འཛིན་ཐུབ་དགོས་ཀྱི་རེད། ད་ལས་དེ་ལ་ཡང་ནང་གསེས་དབྱེ་ན། ལས་སྲོག་གཅོད་མཚན་ཉིད། ལས་དེ་འབྲས་བུ་མི་འབྱུང་བར་བྱེད་པ་བདག་གིར་བྱེད་པ་གཉིས། ལས་ཀྱི་བགོ་སྐལ་ལ་སྤྱོད་པ་དང་གསུམ་གྱི། ཆུང་ངུ་ཆེར་མིན་པ་དང་། ལས་ཆུང་ངུ་དང་འབྲས་བུ་ཆེར་མིན་པ་བཞི་བྱས། ལས་འབྲས་བུ་གཉིས་པོ་ཆུད་མི་ཟ་བ་ལ་རྣམ་པ་དྲུག་གིས་ནང་གསེས་དབྱེ་བ་ཡོད་པ་སྟེ། དང་པོ། དབྱེ་བ་ཕྱེ་ཞེ་ན། ལས་ཀྱི་དབྱེ་བ་ཕྱེ་ཞེ་ན། དགེ་བ་དང་མི་དགེ་བ་དང་། མི་གཡོ་བའི་ལས། མི་གཡོ་བའི་ལས་རྒྱུ་འབྲས། ད་ལྟ་དགེ་བའི་ལས་དང་མི་དགེ་བའི་ལས་དང་མི་གཡོ་བའི་ལས། དེའི་འབྲས་བུ་རྣམ་པ་གསུམ་ཡོད་རེད། འབྲས་བུ། དེ་ལྟར་མི་གཡོ་བའི་ལས། རྒྱུ་འབྲས་གསུམ་དུ་འདུས་སོ། དེ་རྣམ་པ་གསུམ་འདུས། རྒྱས་པ་ནི་མང་ན་ཡང་། བསོད་ནམས་མ་ཡིན་པའི་མི་དགེ་བ། མི་དགེ་བ་ད་རང་གི་ལུས་ངག་ཡིད་གསུམ་བརྗོད་དུས་ལས་10་འགྲུབ་སྟེ། ད་ང་ཚོའི་ཡོངས་གྲགས་ནང་མི་དགེ་བཅུ་སྤོང་གི་ལས་སྤངས་པའི་དགེ་བཅུ་ཚུལ་ཡིན་ཟེར་གྱི་ཡོད་པ། འདི་ལྟ་བུའི་དགེ་བ་བཅུ་གསུངས་པའི་ཚུལ་ཁྲིམས་འདི་ཙམ་མེད་ན། ད་ག་ཆགས་ནས་སྐྱེ་བ་ཕྱི་མ་མཐོ་རིས་ལྷ་ཡི་མིའི་འཇིག་རྟེན་ཚོ་ལུས་ཐོབ་པའི་རྒྱུ་མེད་པ། རྒྱུ་མེད་པར་འབྲས་བུ་མི་སྐྱེ་བ་དེ་དངོས་པོའི་ཆོས་ཉིད་ཡིན་པ་ལ་ལུས་ཤིང་། ལུས་ཀྱི་སྒོ་ནས་སྲོག་གཅོད་པ། མ་བྱིན་གྱིས་བརླབས་པ་རྐུན་མ་རྐུ་བ་དང་གཉིས། རབ་ཏུ་བྱུང་བ་ཡིན་ན་མི་ཚངས་པར་སྤྱོད་པ། དེ་ཁྱིམ་པ་ཡིན་ན་དེ་ལོག་གཡེམ། ད་དེ་གསུམ་པོ་དེ་ལུས་མི་བསམ། ངག་གི་སྒོ་ནས་རྫུན་ཟེར་བ། མ་ཡིན་པ་ཡིན་པ་ཡིན་པ་མ་ཡིན་པ་ལོག་པར་བཏགས་ནས་རྗེས་མགོ་སྐོར་གཏོང་བའི་ཆེད་དུ་ཀུན་སློང་ལོག་པར་བསྒྱུར་ནས་རྫུན་དང་། ཐུན་མོང་ཡོད་པ་གཉིས་ཕྲ་མེན་བརྒྱབ་ནས་སོ་སོར་འབྱེད་པ་དང་། བླ་མ་སློབ་མའི་བར་དཀྲུག་ཤིང་བྱ། དཔོན་པོ་དང་གཡོག་གི་བར་དུ་དཀྲུག་ཤིང་བྱ། གྲྭ་རོགས་གྲོང་གསེབ་བར་དཀྲུག་ཤིང་བྱ། གཉེན་ཉེ་འབྲེལ་བར་དཀྲུག་ཤིང་བྱ། དེ་དག་ཐམས་ཅད་ལ་དཀྲུག་ཤིང་བྱ་སྟེ། ཤེས་པ་དེ་ཡེ་རེ་མ་ཡེ་ཙམ་སྐད་བཤད་དེ་མི་ཁ་བདེ་པོ་ཁ་ཤས་བྱས་ཡོང་། ད་ལྟ་དེ་ཕྲ་མ་བྱས་པ། དེ་ཚིག་རྩུབ་པོ་དེ། ཚིག་རྩུབ་པོ་དེ། ཚིག་ལ་མདའ་མོ་མི་ཚེ་ཚ་བ་དང་བཅས་པ་ལྟ་བུ། ཚིག་དེ་ཕ་རོལ་པོའི་རྣ་བར་ཐོས་ཙམ་གྱིས་ཕ་རོལ་པོའི་རྒྱུད་འཁྲུག་ཐུབ་ངེས་དེ་འདྲའི་ཚིག་ངན་པ་དེ་ཐམས་ཅད་ནི་ཚིག་རྩུབ། ངག་འཁྱལ་ཟེར་ཡ་དེ། ད་ང་ཚོ་མང་ཆེ་བ་སོ་སོའི་སྐྱེ་བོ་རྣམས་ཀུན་སློང་ང་ཚོ་སྐད་ཆ་བཤད་བཤད་ཕོངས་ཆེ་བ་ངག་འཁྱལ་དང་འབྲེལ་བ་མང་གི་རེད། དགེ་བའི་ལས་ལ་འབྲེལ་བའི་ཁ་ཐམས་ཅད་དཀའ་ལས་ཁག་པོ་རེད། དེ་དག་ངག་འཁྱལ་ཐམས་ཅད། ཐ་ན་མཚན་ནག་གི་རྨི་ལམ་གཏོང་བ་ཐམས་ཅད་ཁྱེད་ཤེས་ཐམས་ཅད་དང་ངག་འཁྱལ་འབྲེལ་དུ་ཤ་སྟག་ཡིན་པས་དེ་རྣམ་པ་བཞི་ཡོད། བཞི་ངག་གི་ལས་ཡིན་པ་བཞི། ད་ཡིད་ཀྱི་སྒོ་ནས། བརྣབ་སེམས་གནོད་སེམས་ལོག་ལྟ་གསུམ་མོ། ད་ཡིད་ཀྱི་བརྣབ་སེམས་ཟེར། གཙོ་བོ་གཞན་གྱི་ནོར་དང་ལོངས་སྤྱོད་ཐོབ་གོ་ས་གཏམ་སྙན་གྲགས་ལ་སོགས་པ་གཞན་ལ་ཡོད་པ་དང་རང་གི་ཐོབ་ན་ཅི་མ་རུང་སྙམ་པ་དང་རང་གཅེས་འཛིན་གྱི་བློ་ཡིས་བདག་གིར་བྱེད་ཀྱང་དེ་བརྣབ་སེམས། སྡེ་ཚན་དུ་ལྷུང་མི་དགའ་བའི་གང་ཟག་གང་ཡིན་རུང་བ་ཞིག་དངོས་ཤུགས་བཅུའི་སྒོ་ནས་འདི་ལྟར་མི་འདོད་པ་ཞིག་བྱུང་ན་ཅི་མ་རུང་སྙམ་པ་དགའ་བ་བྱེད་པ་འདུན་པ་བྱེད་པ་གནོད་སེམས། ད་སྡུག་ཤོས་དེ་ལོག་པར་ལྟ་བ་ཟེར། མི་དགེ་བཅུ་ལས་ལོག་ལྟ་སྐྱེས་སོང་དུས་ལོག་ལྟ་སྐད་ཅིག་རྫོགས་ནས་སྐྱེས་སོང་བ་ན། ད་དུང་དགེ་བའི་ས་བོན་མ་རིག་ཐམས་ཅད་ས་བོན་གྱི། སྐྱབས་འགྲོའི་སྡོམ་པ་ཐམས་ཅད་གཏོང་འགྲོ་དགོས། ནང་པ་སངས་རྒྱས་པའི་ཆོས་སྐུ་ཆོས་སྐུའི་དོན་ལྡན་འཇོག་ཏུ་ཐོག་མར་སྐྱབས་འགྲོའི་སྡོམ་པ་ཞུ་དགོས་རེད་བ། མགོ་དང་པོ་ཞུ་ས་དེ་ཆོས་སྐུ་ཆོས་སྐུའི་དོན་དེ། ཀུན་རྫོབ་ས་ནས་སྐྱབས་འགྲོ་བ་མེད་ཙང་དེ་གང་ཡང་ཡོད་མ་རེད། ད་དེ་ལོག་པར་ལྟ་བ་བྱུང་སོང་ཟེར་ཤེས་དུ་དེ་འདྲ་བྱེད་པ་མེད་པ་ཆགས་སོང་། འོ་ད་དེ་ལོག་པར་ལྟ་བ། ད་དེ་ལོག་པར་ལྟ་བ་དེ། ལས་འབྲས་ལ་ལོག་པར་ལྟ་བ་དང་དཀོན་མཆོག་ལ་ལོག་པར་ལྟ་བ་དང་། ཚེ་སྔ་ཕྱི་མེད་པར་ལྟ་བ་ལ་སོགས་པ་ནང་ཚན་དབྱེ་བ་མང་པོ་ཡོད། དེ་དག་གསུམ་མོ། ད་དེའི་ལྡོག་ཕྱོགས་ད་བསོད་ནམས་དགེ་བའི་ལས། བསོད་ནམས་ལས་ནི་དགེ་བ་བཅུ་སྟེ་མི་དགེ་བ་བཅུ་སྤང་དུ་དགེ་བ་བཅུ། མི་དགེ་བཅུ་སྤོང་བ་ནི་དགེ་བ་བཅུ་པོ། གང་ལས་ཕྱིར་མི་དགེ་བཅུ་ཞེས་བྱ་བ་དེ་སྤངས་པས་སྤང་བྱ་རྒྱུན་ཆགས་པ་དེ་ལ་དགེ་བའི་ལས་ཟེར། བཅུ་སྟེ། མི་དགེ་བ་བཅུ་སྤོང་བ་སྟེ། དེ་མི་གཡོ་བའི་ད་དེ་ནི། མི་གཡོ་བའི་ལས། མི་གཡོ་བའི་ལས་ཟེར་གང་བྱས་ནས་དགེ་བའི་དང་མི་དགེ་བའི་དང་མི་གཡོ་བའི་ལས་ཟེར་གསུམ་ཞེས་སོ། གསུམ་པ་མི་གཡོ་བའི་ལས། མི་གཡོ་བའི་ལས་དེ། འཇིག་རྟེན་པའི་ཏིང་ངེ་འཛིན་ལ་བརྟེན་ནས་བསམ་གཏན་གསུམ་པའི་ཏིང་ངེ་འཛིན་སྒོམ་པའི་སྟོབས་འདིས་བསམ་གཏན་ས་ཐོབ་སོང་ན། དེའི་སྟོབས་ཀྱིས་རང་ཉིད་བསམ་གཏན་དང་པོ་གཉིས་པ་ལ་སོགས་པ་ཐོབ་སྟེ་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ལ་སོགས་པ་དེ་ཉིད་ཐོབ་བྱ་འགྲོ། དེ་འབྲས་བུ་དེ་ནི་ཏིང་ངེ་འཛིན་སྟོབས་ཀྱིས་སྐྱེ་བ་ལམ་སང་ལེན་དགོས། དེ་ལ་མི་གཡོ་བའི་ལས་ཟེར། མི་གཡོ་བའི་ལས་ནི་སྙོམས་འཇུག་གི་བསམ་གཏན་བསྒོམ་པ་སྟེ། འདམ་དུ་དེ་ནི་འཇིག་རྟེན་གྱི་བསམ་གཏན་ལ་མཉམ་པར་བཞག་སྟེ། འདི་ནང་པ་སངས་རྒྱས་པའི་སྒོམ་པ་མེད། ནང་པ་སངས་རྒྱས་ཀྱི་སེམས་ལ་ངེས་པར་དུ་ངེས་པར་འབྱུང་བའི་བསམ་པས་ཟིན་པ་དགོས་ཟེར་གྱི་འདུག་བ། འཁོར་བ་མཐའ་དག་ངེས་པར་འབྱུང་ངན་སོང་གསུམ་ལས་མ་ཐོན་ན་ཐར་པའི་ལམ་འགྲོ་ཐུབ་མ་རེད། ཞི་བའི་ལམ་འགྲོ་དགོས། དེ་དོན་དུ་ན། ལྷག་མཐོང་བདག་མེད་རྟོགས་པའི་ཤེས་བྱ་མེད་པའི་ཞི་གནས་ཁྱད་པར་ཅན་བསྒོམ་པ་དེ་ལ་ད་འདི་མི་གཡོ་བའི་བསམ་གཏན་ཡིན། འདི་ཐམས་ཅད་དང་ཧིན་དུ་ལ་སོགས་པ་འཛོམས་པའི་ཡེ་ཤུ་ལ་སོགས་དེ་ཐམས་ཅད་རི་བོའི་གདན་དེ་གང་ལྟར་དེ་ཐམས་ཅད་རྒྱུད་ལ་འདི་ཡོད་ཆོག་གི། དེའི་ཐམས་ཅད་ཁོ་སྐྱེ་བ་ཕྱི་མ་ཡི་གེ་གཟུགས་ཁམས་གནས་བཅུ་པ་ཆོས་སྟོན་དུ་གཟུགས་མེད་ཁམས་ལ་སོགས་པ་ལ་ངན་སོང་སྦྱོང་འགྲོ་དགོས། དེའི་ལས་དེ་ལ་མི་གཡོ་བའི་ལས། འབྲས་བུ་ལྷག་མེད་ཀྱི་ལམ་སང་ངན་སོང་སྦྱོང་འགྲོ་སྟེ། དེ་ཡང་མི་དགེ་བའི་ལས་ཀྱི་ད་དེ་མ་དེ་ཡང་གསུང་དག་ཅེས་ནི་མི་དགེ་བའི་ལས་བགྱི་བ་ཤེས་པའི་ཚེ་ན། མི་དགེ་བའི་ལས་ཀྱི་ངན་འགྲོ། ཕྱི་དོན་ངན་འགྲོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ། དགེ་བའི་ལས་ཀྱི་བདེ་འགྲོ་མཐོ་རིས་ལྷ་དང་མི་དང་ལྷ་མ་ཡིན་གསུམ་དང་མཐོ་རིས་ལས་ཡིན། མི་གཡོ་བའི་ལས་ཀྱི་ཁམས་གོང་མ། མི་གཡོ་བའི་ལས་གོང་དུ་ཕྱིན་མ་ཐག་བསམ་གཏན་ཏིང་ངེ་འཛིན་ཐོབ། ཁམས་གོང་མའི་གཟུགས་ཁམས་ཀྱི་ལྷ་ལ་སོགས་པ་ལ་སྐྱེ་བ་སྟེ། འཕགས་པ་དེད་དཔོན་ཞུས་པའི་མདོ་ལས། ས་བོན་ཚ་བ་རྣམས་ལ་ནི་འབྲས་བུ་ཚ་བ་སྐྱེ་བར་འགྱུར། ས་བོན་མངར་བ་རྣམས་ལ་ནི་འབྲས་བུ་མངར་བ་སྐྱེ་བར་འགྱུར། དཔེ་ལྟར་བྱས་པ་དེས་ནི་སྡིག་པའི་རྣམ་སྨིན་ཚ་བ་དང་། དཀར་བའི་འབྲས་བུ་མངར་བ་ཡང་མཁས་པ་རྣམས་ཀྱིས་ཤེས་བྱས་ལ། རྟག་ཏུ་ལུས་དང་ངག་ཡིད་ཀྱི། སྡིག་པ་རྣམ་གསུམ་མི་བྱ་ཞིང་། ལུས་ངག་ཡིད་གསུམ་སྡིག་པ་མི་དགེ་བ་གསུམ་མི་བྱ་ཞིང་། གཞན་དག་བྱས་ཀྱང་མཁས་པ་ཡིས། རྗེས་སུ་དགའ་བར་མི་བྱ། གཞན་སྡིག་པ་མི་དགེ་ལས་བྱས་པ་དེ་ལ་ཡང་མཁས་པ་རྣམས་ཀྱིས་ཡིད་རང་བྱེད་ཉན་མ་རེད། སྡིག་པ་བྱས་པ་ལ་དགེ་བ་རྗེས་སུ་བྱེད་ཡ་དེ་སྡིག་པ་ཉེས་པ་ཐོབ་རང་གི་རྣམ་སྨིན་ལས་ཐོབ་དགོས་ཟེར། དེ་རྗེས་སུ་དགའ་བར་མི་བྱའོ། ལུས་དང་ངག་དང་ཡིད་རྣམས་ཀྱིས། དཀར་པོ་རྣམ་གསུམ་རྟག་ཏུ་བྱ། དཀར་པོ་རྣམ་གསུམ་དགེ་བའི་ལས་ཟེར། ལུས་དགེ་བ་གསུམ། ངག་དགེ་བ། ཡིད་དགེ་བ་གསུམ། ད་དེ་རྟག་ཏུ་བྱ། གང་དག་དགེ་བ་བྱེད་བྱེད་པ། དགེ་བ་ལ་དགེ་བའི་ལས་ལ་སྤྱོད་པ་བྱེད་པ། གཞན་དག་ལ་ཡང་ཡི་རང་ཟེར། གཞན་དག་གང་དག་དགེ་བའི་ལས་བྱེད་དེ་གཞན་དག་མཐོང་སོང་ན་དེ་ལ་རྗེས་སུ་ཡི་རང་བྱ་དགོས། ཡང་ན་ཁ་ཟེར་གཞན་གྱིས་དགེ་བ་བྱེད་པ་མཆོད་པའི་ཚེ་དེ་ལ་ཕྲག་དོག་མི་དགོས་སེམས་དགོས། དེ་ནི་དགའ་བའི་རྗེས་སུ་ཡི་རང་ན་དེའི་བསོད་ནམས་མཉམ་ཐོབ་པར་བསམ་བྱ་མེད་དོ། ཞེས་གསུངས་སོ། དེ་ལྟ་བུའི་ལས་དེ་ལ་ཡང་མུ་བཞིར་བྱས་པའི་ནང་ཚན་སུ་བྱས་པའི་རྣམ་གྲངས་བཅུར་འགྱུར་ཏེ། མ་ངེས་ངེས་མ་ཡིན་གྱི་ལས། བྱས་ལ་བསགས་མ་བསགས་ཀྱི་ལས། ཚེ་ཚད་རྫོགས་མ་རྫོགས་ཀྱི་ལས། བདེ་སྡུག་དང་གཏོང་ཕོད་ཆེ་ཆུང་གི་ལས། ལུས་སེམས་བདེ་སྡུག་དང་། ཚེ་ཟད་མ་བྱེད། ག་ཚད་ཚེ་ཟད་ལ་ལས་མ་བྱས་པ་དང་ལས་ཟད་ལ་ཚེ་མ་ཟད་པ་དང་ཁྱད་པར་ཡོད་ས་རེད། ངན་སོང་གི་གཟུགས། ངན་སོང་གསུམ་གྱི་གཟུགས་དང་མི་དགེ་ལས་འདུག་དེ་དག་ཀུན་སློང་སྒོ་ནས་སྐྱེས་པ་དང་སེམས་ཀྱི་ཕན་པའི་ནུས་པ་འདུན་པ་སྐྱེས་ཟིན། འཕེན་བྱེད་ད་ལས་འཕེན་བྱེད་ཀྱི་ལས་དང་རྫོགས་བྱེད་ཀྱི་ལས། འཕེན་བྱེད་སྡིག་པའི་སྒོ་རྫོགས་བྱེད་དགེ་བའི་ཕྱོགས་སོང་བ་ལྟ་བུ་ད་མང་པོ་བཤད་ཡ་ཡོད། དེ་རྣམས་ཀྱི་དོན་རྒྱས་པ་དེ། ད་འདི་འགྲེལ་བཤད་རྒྱས་པ་སོགས་དང་ལོ་འདོད་བྱས་འདུག་ན་ཁྲིད་གཞི་ཆེན་མོ་དེ་བསམ་ལ་སོང་། ཁྲིད་གཞི་ཆེན་མོ་དེ་ལ་མུ་བཞི་རྒྱས་པ་དཔེ་དེ་བཤད་ཡོད་ད་དེ་ཚོ་ལོང་གཏོང་ཡིན་སོང་། ས་ལ། ལས་གང་བྱ་བ་ནི་ད་གང་བྱ་བ་ནི། མདོ་སྡེ་དཀོན་མཆོག་བརྩེགས་པ་ལས། ཅི་འདྲ་བ་ཡི་ལས་བྱས་པ། རྣམ་པར་སྨིན་པའང་དེ་འདྲ་འགྱུར། བསྐལ་པ་བྱེ་བ་བརྒྱ་ལ་ནི། དེ་ནི་ཅུང་ཟད་འགྱུར་བ་མི་མཆིས་སོ། ད་མི་དགེ་བ་དང་མི་དགེ་བའི་ལས་གང་བྱས་པ་དེ། དཀར་པོ་དགེ་བའི་ལས་བྱས་ན་རྣམ་པར་སྨིན་པ་བདེ་བ་མྱོང་གི། ནག་པོ་མི་དགེ་བའི་ལས་བྱས་ན་ནི་རྣམ་པར་སྨིན་པ་སྡུག་བསྔལ་མྱོང་གི་རེད་གསུངས། གཏན་བྲལ་བར་འགྱུར། དེ་ལས་འབྲས་བུ་བར་དུ་བསྐལ་པ་བརྒྱ་ཡི་བར་དུ། འབྲས་བུ་མ་སྨིན་ཏེ་ལས་བསགས་ནས་ལས་འབྲས་བུ་མ་སྨིན་བར་དུ་བསྐལ་པ་བརྒྱ་ཆུད་སོང་ཡིན་ན་ཡང་ལས་དེ་མེད་པར་འགྲོ་བ་རེད། ལས་ནུས་པ་ཉམས་པ་རེད། ལས་དེ་ཆུད་ཟོས་འགྲོ་བ་རེད། ཅེས་སོ། ལས་ཀྱི་གོ་སྐབས་ལ་ཆུད་པ་ནི། སྤོབས་པའི་བློ་གྲོས་ཀྱི་མདོ་ལས། རྒྱས་པར་གསུངས་པའི་དོན་བསྡུས་ཏེ་བཤད་ན། གང་དག་གང་གིས་ང་ནི་ལས་སླ་བའི་སྒོ་ནས་རང་གི་ལུས་བྱེད་པར་བྱེད་པས་ཕ་མ་རྣམས་མི་དགོས་པ་དང་སེམས་ཅན་གང་མི་དགོས་པ་དང་སེམས་གང་དཀར་བ་དང་སྡིག་པ་མི་སྤོང་བ་ནོར་འཕྲོག་པ་གཞན་གྱི་ནོར་འཕྲོག་པ། བུ་ལོན་འཕྲོག་ནས་བུ་ལོན་མི་འཇལ། བུ་ལོན་འཕྲོག་གི་དུས་དེ་བུ་ལོན་ཚུར་ལོག་ནས་ཕར་མི་འཇལ་བ་བྱས་ནས་དེ་ལྟ་བུ་བྱས་ནས་བུ་ལོན་འཕྲོག་ནས་མི་འཇལ་བ་གནང་ནས་དེའི་རྣམ་སྨིན་འབྲས་བུ་ཕྱི་མ་བསྐལ་པ་ངན་ཞིང་བསྐལ་པ་ངན་པ་བསྐལ་པ་ངན་པའི་ས་གཞི་དང་སྐྱེ་གནས་དེ་དག་སྐྱེ་ཞིང་ག་ཚོད་མི་ཚེ་གི་ཟེར་ད་ས་གཞི་ངན་པ་དང་སྐྱེ་ཞིང་། དེ་ཐམས་ཅད་ཀྱི་མི་ཚེ་གང་པོ་ལ་ཡིན་ཅིང་བྲན་དུ་གྱུར་པ་དང་། གཡོག་བྲན། བྲན་མོ། དེར་བསྐལ་པ་ངན་པ། བསྐལ་པ་ངན་ཞིང་བྲན་དང་ཁྱེད་ཚོ་བྲན་འགྲོ། དེ་ནས་བྲན་མོ་ཟེར་དུས་བུད་མེད་དུ་སྐྱེ་བ་གཡོག་མོ་དེ་ལ་འགྱུར་བ་དང་། དད་པའི་སྒོ་ནས་ཚེ་འདི་དད་པ་ལུས་སྒོ་ནས་སངས་རྒྱས་གསུང་བའི་ཆོས་ཚུལ་གྱིས་ཉན་པ་དང་། ཐེག་པ་ཆེ་ཆུང་ཐམས་ཅད་ལ་སྨད་ར་མི་གཏོང་བ་བྱས་ནས་གང་ཐོས་པ་དང་དད་པ་དག་སྣང་མོས་གུས་བྱས་ནས་ཆོས་ཀྱི་ཉན་པ་བྱེད་པ་དང་། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལྷུག་པ་བཞི་སྤོང་ན་བཏང་ནས་སངས་རྒྱས་ལ་སྐུར་བ་མི་གདབ་པ་དང་། སངས་རྒྱས་སྡིག་པ་ཅན་ལ་སྙིང་རྗེས་སྐྱོང་ཞིང་། སངས་རྒྱས་སྡིག་པ་ཅན། སྡིག་པ་ཅན་སྡིག་པ་བསགས་ཟིན་སྡིག་པ་སྔོན་དུ་བྱས་བཞག་ཡིན་ན་སྡིག་པ་བྱེད་མཁན་ཁོ་རང་ལ། སྡིག་པའི་སངས་རྒྱས་སྡིག་པ་བྱས་དེ་གི་སྡིག་པའི་ལས་འབྲས་ཁོ་རང་མང་པོ་མྱོང་ཡ་རེད། དེ་སྐད་བཤད་མི་དགོས། ག་ཚོད་ད་སྡིག་པ་ཚབས་ཆེན་བྱས་དེ་རེད་ཟེར། ང་ཚོ་ཁ་ཤས་ཤིག་སྡིག་པ་ཚབས་ཆེན་བྱས་རེད་ཟེར་ཁོང་ཁྲོ་འགྲོ་བ་དེ་ད་ནོར་དེ་ཡིན་པ། སངས་རྒྱས་སྡིག་པ་བྱས་ན། ག་རེ་ད་ཁོ་ལ་སྙིང་རྗེ་སྐྱེ་ཡོད་ཆགས་དང་ག་རེ་ད་ཁོས་སྡིག་པ་བྱེད་ཀྱི་འབྲས་བུ་རྣམ་སྨིན་འབྲས་བུ་ཁོས་མྱོང་དགོས་པ། མ་གཏོགས་ཁོ་ལས་དེ་བསགས་ཚུལ་ལས་འབྲས་བུ་རྫོགས་ས་མེད། སྙིང་རྗེས་སྐྱོང་ཞིང་། དེ་སྡིག་པ་སྤོང་བའི་ཐབས་ལ་འབད། དགེ་བ་སྒྲུབ་པ་ལ་བསྐུལ་བ་དང་། གཞན་གང་ཟག་གཞན་གྱིས་རང་ནི་རྒྱུད་ཐ་དད་པ་གཞན་ལ་སྐྱོན་མི་བརྗོད་པ་རྣམས་ཀྱིས། གང་བྱས་ཐམས་ཅད་དུ་འཇིགས་མི་རུང་ཕྱིར་མི་ཁ་གཏོང་སྐྱོན་མི་བརྗོད་པ་རྣམས་ཀྱི་འབྲས་བུ། རང་ཉིད་བསྐལ་པ་བཟང་པོ་བསྐལ་པ་བཟང་ཞིང་། ལུས་ལ་ཡང་ལ་སོགས་པ་དང་དྲི་ཞིམ་པ་དང་། ག་དུས་ཡིན་ན་རང་ལ་ནད་གནོད་སེལ་ལ་སོགས་པའི་གནོད་པ་མེད་པ་དང་། ལུས་ནི་རང་གི་ལུས་སེམས་དེ་ཤིན་ཏུ་སྦྱོང་བ་དང་ཏིང་ངེ་འཛིན་གནས་ཐུབ་པའི་བདེ་བ་ཅན་དེ་དྲན་རྒྱུ་མང་པོ་མེད་དེ་བསམ་རྒྱུ་མང་པོ་མེད་དེ། ཁ་ཤས་ནི་རྣམ་དཔྱོད་ཡོད་མདོག་མདོག་བྱས་ནས་མི་བྱེད་དགུ་བྱེད་མི་ལས་དགུ་ལ་ལས་དེ་སྡིག་ལས་ཡོད་ང་བག་ཚ་མེད་ཐུབ་དེ་དེ་རེད་དེ་ད་འདི་ལས་དེ་གང་ག་ནོར་འདུག་དགོས་ས། ལུས་སེམས་ཤིན་ཏུ་སྦྱོང་བ་ཟེར་ན་ལུས་སེམས་ཤིན་ཏུ་སྦྱོང་བའི་དོན་དེ་ཞི་ཞིང་དུལ་བའི་དོན་སྐད་ཆ་རེད། རང་གི་ལུས་དང་མཛེས་པ་ལྟ་ན་སྡུག་པ་དང་སྐྱེ་བོ་མང་པོས་དེ་ལ་བསྟོད་པ་བྱེད་པར་འགྱུར། རང་ཡང་དཀོན་མཆོག་ལ་སྐྱབས་སུ་སོང་ནས་ད་ནང་པ་སངས་རྒྱས་པ་ཡིན་ཙང་ནི་དཀོན་མཆོག་ལ་སྐྱབས་སུ་སོང་ནས་གཞན་ལའང་སྐྱབས་འགྲོའི་སྡོམ་པ་འབོགས་པ་དང་། སངས་རྒྱས་ཀྱི་སྐུ་གཟུགས་ཆད་ཅིང་ལུས་པ་གཞན་དུ་བཞུགས་པ་ལ་སོགས་པ་ད་འདི་སོགས་རྗེས་མ་ཕྱི་མ་མ་ཐམས་ཅད་སྐད་ཆ་ར་ཅི་བ་དེ་ཡོད་ད་མཁན་མ་རེད། དེ་ཚོ་རང་ཉིད་ཀྱི་སྡོམ་པ་ཞུ་བའི་མཁན་པོ་དང་བློ་སློབ་པའི་སློབ་དཔོན་ལ་སོགས་པ་ལ་གུས་པ་བྱེད་པ་དང་། དེ་ཐམས་ཅད་ཀྱི་གང་གསུང་བ་ཐམས་ཅད་ལ་བཀའ་བློ་བདེ་བ། བཀའ་བློ་ལྟ་བློ་སྐྱེ་ཞིང་ཐུབ་པ་བྱེད་པ་དང་བཀའ་བློ་བདེ་བ་བྱེད་དུས་རང་སེམས་ལ་མི་འདོད་པ་མེད་པ་བྱེད་བསྟན་པ་ཐུབ་པ་བྱེད་གུས་ཅིག་དང་། དེ་མི་འདོད་ལ་ཅིག་རང་བློ་བདེ་བ་བྱེད་ན་བླ་མའི་བཀའ་རེད་ཟེར། རང་བློ་མི་འདོད་པ་དེ་ནི་མི་འདྲ་བ་དེ་བླ་མའི་བཀའ་དང་དང་། ཡ་མེད་བཏང་སྟེ་བདག་མེད་དུ་གཡུག་བཞག་འགྲོ་བ། ད་དེ་དོན་ནོར་བུའི་ཟེར། ཐུབ་པ་བྱེད་པ་དང་། སེམས་ཅན་གྱི་སྐུ་ལ་ཡང་ཕན་པ་བཏགས་པའི་ཐབས་བྱམས་པ་སྒོམ་པ་དང་བྱམས་པ་སྒོམ་པ་སེམས་ཅན་དུ་གཉིས་ཤིག་ལ་སོགས། ཁོ་ལས་ཉོན་མོངས་ཅན་སེམས་ཅན་མ་ཡོད་པ་ཡ་ང་བ་བག་ཚ་བ་དཀའ་ངལ་འཕྲད་དེ་བའི་ཐམས་ཅད་དང་། ལས་མི་དགེ་བ་ཀུན་ཏུ་ཟད་པ་ལ་བརྟེན་ནས་སྐྱེ་བཞིན་པ་ཤ་སྟག་ཡིན་ཙང་དེ་ཐམས་ཅད་ནི་སྙིང་རྗེ་དང་བྱམས་པ་སྒོམ། འདི་ལྟར་མི་སྐྱེ་བའི་ཕྱིར་སྨོན་ལམ་དང་། རང་དགེ་བ་སྒྲུབ་པ་ཐམས་ཅད་འདི་ལྟ་བུའི་དོན་དུ་སྡུག་བསྔལ་མྱུར་དུ་བྱུང་བའི་སྨོན་ལམ་བཏབ་རྒྱུ་གལ་ཆེན་པོ་ཡིན་ནོ། དེ་ལྟར་མདོ་སྒྲུབ་ཀྱི་བཀའ་དྲིན་ཆེན་པོ་མདོ་དང་རང་གི་སངས་རྒྱས་བཅོམ་ལྡན་འདས་གསུངས་པའི་གཟུངས་སྔགས་ཟབ་མོ་དང་མདོ་དང་དེ་ཕུང་པོ་གསུམ་པའི་མདོ་ལ་སོགས་པ་འདོན་ཞིང་བཤད་པའི་ཁ་ཏོན་མང་པོ་ཞིག་ཡོད་རེད་བ། མདོ་སྒྲུབ་ཀྱི་རང་གི་དུས་ནང་བྱུང་ཁ་ཏོན་དང་། དེ་ནས་ལུང་བསྟན་པ་གཞན་ལ་བཤད་པ་དང་། ལུང་དང་གཞན་ལ་བཤད་པ་དང་། རང་གི་སྒོམ་པ་དང་། ད་དེ་དོན་གྱི་དགེ་བཅུ་ལས། དེ་ལྟ་བུ་དེ་དག་དང་ལྡན་ན། རང་ཉིད་གང་དུ་སྐྱེ་བའི་སྐྱེ་བ་ཐམས་ཅད་དུ་སངས་རྒྱས་ཀུན་འདུས་ཆོས་ཀུན་འདུས་མདོ་དགེ་འདུན་ཀུན་འདུས་ཀུན་རྫོབ་ཏུ་མི་འདྲ་ཞིང་། སངས་རྒྱས་དང་ཡང་བསྟན་པ་དང་ཡང་ཡང་མཇལ་ཏེ་རང་ཉིད་ཆོས་ཐོས་ཐུབ། ཆོས་ཐོས་ནས་ཀྱང་རིམ་པ་བཞིན་དུ་བྱང་ཆུབ་སེམས་བསྐྱེད་ནས་བྱང་ཆུབ་ཐོབ་པ་ལ་སོགས་པ་ཐར་པའི་འབྲས་བུ་སངས་རྒྱས་གོ་འཕང་ཐོབ་ཐུབ་ཡིན་ཞེས་གསུངས་སོ། དེའི་ཆུང་ངུ་ལ་འབྲས་བུ་ཆེ་མེད་པ་ནས་བཅོམ་ལྡན་འདས་ཀྱི་ཕྱག་ནས་སྡིག་པ་ཆུང་ངུ་དག་གིས་ཀྱང་མི་གནོད་སྙམ་དུ་བརྙས་མི་བྱ། མི་དག་ཆུང་ངུ་དག་གིས་ཀྱང་རྩྭ་ཕུང་རི་སོགས་སྲེག་ལ་ལྟོས། རྩྭ་ཡི་ཕུང་པོ་རི་བོ་སོགས་མི་དག་ཆུང་ངུ་ཙམ་སྲེག་ཐུབ་པས་སྡིག་པ་ཆུང་ངུ་ཙམ་ལ་འཛེམ་པ་ཆེ་བཤགས་པའི་སེམས་པ་དགོས་རེད་གསུངས། དགེ་བ་ཆུང་ངུ་དག་གིས་ཀྱང་མི་གནོད་སྙམ་དུ། མི་ཕན་སྙམ་དུ་བསམ་མི་བྱ། ཆུ་ཡི་ཐིགས་པ་བསགས་པ་བཞིན། རྒྱ་མཚོ་ཆེན་པོ་ཆུ་ལ་ལྟོས། གནོད་ཆེན་རི་གོང་བ་བཞིན། རྒྱུ་མི་འདྲ་བྱེད་པ་ཡིན་ཟེར། གནོད་ཆེན་པོ་གང་ཐོབ་ཞེས་གསུངས་སོ། རྒྱུ་མཚན་དེས་ན་སྡིག་པ་ཆུང་ངུ་ལའང་འཛེམ་པ་བྱེད། མི་དགེ་བའི་ལས་ཕྲ་མོ་ལའང་ཙམ་སྤོང་བྱ་ལྟོས། འཛེམ། དགེ་བ་ཆུང་ངུ་ལ་ཡང་ག་ཚད་ཐུབ་ཐུབ་ཀྱིས་བརྙས་བཅོས་མི་བྱེད་ཅིང་སྒྲུབ་པ་གལ་ཆེའོ། དེ་ནས་ལས་འབྲས་ཆུད་མི་ཟ་བ། ད་ལས་ཞེས་བྱ་བྱེད་ལ། ལས་དེ་ཡང་ན་གཉེན་པོ་སྟོབས་བཞིས་བཅག་པའི་སྒོ་ནས་ལས་དེ་ནུས་པ་རྫོགས་ཐུབ་དགོས་རེད། ཡང་ན་རྣམ་སྨིན་འབྲས་བུ་མྱོང་བའི་སྒོ་ནས་ལས་དེ་འབྲས་བུ་སྨིན་དགོས། དེ་ཡིན་མ་གཏོགས་ཕ་རོལ་ཁ་དུས་ནང་འགྱུར་བ་མེད་པ་ཡིན་ཙང་ནི་ལས་ཀྱི་ཆུད་མི་ཟ་བའི་ཕྱིར་ཏེ། ཆུད་མི་ཟ་བར་བསྟན་པ་ནི། མདོ་སྡེ་དྲན་པ་ཉེ་བར་ལས། མེ་འདི་གྲང་བར་འགྱུར་ཡང་སྲིད། རླུང་འདི་ཞགས་པས་ཟིན་ཡང་སྲིད། ཉི་ཟླ་མཐོང་ལ་ལྷུང་ཡང་སྲིད། ལས་ཀྱི་རྣམ་སྨིན་ལྷུང་མི་སྲིད། ད་འཇིག་རྟེན་ན་མི་སྲིད་པ་དཔེ་དང་། མེ་གྲང་བར་འགྱུར་ག་དུས་ག་དུས་ཡོད། དེ་གྲང་བར་འགྱུར་སྲིད་ཀྱི་རེད། རླུང་ཞགས་པ་ཐག་པས་ཟིན་ན་ཡོད་མ་རེད། དེ་ཟིན་སྲིད་ཀྱི་རེད། ཉ་ཟླ་བ་ས་ཡི་སྟེང་ནས་ལྷུང་བ་དེ་མི་སྲིད་པ་རེད། ད་དེ་ག་ཚིག་དེ་ཡོང་སྲིད་ཀྱི་རེད། ཡིན་ན་ལས་ཀྱི་རྣམ་པར་སྨིན་པ་དེ་དགེ་བའི་ལས་ཀྱི་འབྲས་བུ་བདེ་བ་དང་མི་དགེ་བའི་ལས་ཀྱི་འབྲས་བུ་སྡུག་བསྔལ་མྱོང་བ་དེ་དུས་ནམ་ཡང་མི་སྲིད་ཅེས་དང་། དེ་ལྟ་བུའི་ལས་འབྲས་དེ་ལ་ལོག་རྟོག་བསལ་བ་ནི་ད་འགའ་ཞིག་ད་ལྟ་དེ་མི་བདེན་ཟེར་ཡང་སྐུར་པ་བཏབ། གཞན་གྱིས་བྱས་པ་གཞན་ལ་མི་སྨིན། ལས་གཞན་གྱིས་བྱས་ནས་འབྲས་བུ་གཞན་ལ་ཕན་པ་མེད། ལས་མ་བྱས་པ་དང་མི་འཕྲད། རང་ལས་བྱེད་པ་པོ་དེའི་རྣམ་ཤེས་ཕུང་པོའི་རྒྱུན་དེ་ལ་སྨིན་གྱི་རེད་མ་གཏོགས་གཞན་དག་འཕྲད་ཀྱི་མ་རེད། གཞན་གྱི་དོན་དུ་བྱས་ཀྱང་ལས་དེ་བྱེད་པ་དང་རང་གི་རྒྱུད་ལ་གཞན་གྱི་དོན། ཕ་མ་སྤུན་ཀྱག་ལ་སོགས་པ་གཉེན་ཉེ་བ་གྲོགས་འདྲ་སེ་དང་བཙལ་ནས་འགྲོ་གི་འདུག་པའི་ལས་བྱས་པས་ན། ད་དགེ་བའི་ལས་གང་བྱས་པ་དེ་ དེ་འབྲས་བུ་དེ་རང་ལ་འབྲས་སོང་མ་གཏོགས་ཕ་རོལ་པོ་དེ་དེའི་ཆེད་དུ་ཡོད་པ་དེ་འབུལ་མ་རེད་གསུངས། གཞན་དུ་བསྟན་ལ་ཅེས་དང་རང་ལ་མིན་ཏེ་མདོ་བསྟན་ཅེས་བྱའོ། དེ་ཡང་གཞན་ནི་རིགས་པ་མི་འགྱུར་མིན། བྱས་པ་ཐམས་ཅད་ལས་བྱས་པ་དེ་འབྲས་བུ་རིགས་ལྡོག་གི་རེད། གཞན་གྱིས་བྱས་པ་ཚོལ་བར་གྱུར་པའང་མེད། གཞན་གྱིས་བྱས་པ་དེ་གཞན་ཚོལ་རྒྱུ་ཡོད་པ་ཅེས་གསུངས་པ་ཡིན། དཔེར་ན། འཆི་ཁ་རང་ཉིད་འཆི་ཁ་ལ་བ་དང་། ད་མ་རེད། ད་ནད་པ་གཅིག་དཔེར་ན་སྨན་ཁང་དུ་ཡོད་དེ་ཤི་འགྲོ་དུས་ཤི་ཁ་ལ་བ། ངས་སྔར་བྱས་པའི་དགེ་བ་མང་པོ་ཡོད། མ་ཎི་མོ་ལྟར་དེ་ཁྱོད་རང་བཞེངས་ནས་ཟེར་ན་ད་ཐུབ་པ་རེད་པས་ཟེར་ཐུབ་མ་སོང་དོ། འཆི་ཁ་སྔར་ངས་ཡིག་དྲུག་མ་ཎི་བྱེ་བ་30་ཐམ་པ་ཁྱོད་ལ་སྦྱིན་ནོ་ཞེས་བྱས་སམ། སྔར་ངས་མཆོད་རྟེན་ལ་སོགས་པ་ལ་སྐོར་བ་འབུམ་ཐེར་བྱས་པ་དེ་ཁྱོད་ལ་སྦྱིན་ནོ། ད་ཨ་ཕ་ཨ་མ་ལ་སོགས་འཆི་ཁ་ལ་བ་བལྟས་ཟེར་ནས། བུ་བུ་མོ་ཐོབ་ཚེ་ཟེར་གྱི་ན་ཟེར་བ་ལ་སོགས་པ་ནི་ཐོབ་རེ་བས་ཟེར་བ་མི་ཐོབ་སྟེ། གཞན་གྱིས་བྱས་པ་གཞན་ལ་མི་སྨིན་པ་དང་། གཞན་པས་ཐོབ་པ་མ་བྱེད་དོ། མདོ་སྡེ་མན་ངག་གང་ནས་ཀྱང་མ་བྱེད་དོ། འོ་ན་ད་དེ་ལ་རང་གིས་བྱས་པའི་འབྲས་བུ་དེ་ཤི་ངེས་དེ་ལ་ད་གཟོད་ཐོབ་མེད་པ་རེད་ཟེར་ཏེ་དེ་མ་རེད་ཟེར། ཤི་བའི་རྗེས་སུ་དེ་སྔ་བྱས་པའི་དགེ་བའི་འབྲས་བུ་ཅི་ཡང་མེད། རང་ཉིད་ཕ་མ་སྤུན་ཀྱག་ལ་སོགས་ཤི་བའི་རྗེས་སུ་དཔེར་ན་ཤི་བའི་ཚེ་ན་ཞག་ཆེན་པོའི་ཚེ་སོང་མ་སོང་བའི་བར་དུ་དགེ་བ་ལ་ངོ་སོ་བསྒྲུབས་འདུག་བ། དེ་ཐམས་ཅད་ཀྱང་ཤི་བ་དང་འཕེལ་སོང་། ཤི་བའི་རྗེས་སུ་ཡིག་དྲུག་འདི་འདོན་ཏེ་ཡི་གེ་དྲུག་པ་མ་འདོན་ལ་འདི་འདོན་ལ་དུང་ཕྱུར་འདི་འདོན་གྱིས་ཟེར་འདི་ཁྱོད་རང་བསྔོ་ཞེས་སོ། དགེ་བ་བྱས་ཏེ་རྗེས་སུ་བསྔོས་ན་ནི་ཐོབ་པ་གསུངས་ཏེ། ཡོན་ཏན་ཡོངས་སུ་རྒྱུད་ལས། ཉེ་དུ་འབྲེལ་བ་ཤུལ་དུ་བྱས་པ་ཡིས། ཤུལ་དུ་རྗེས་ལུས་ཏེ། གཤིན་པོའི་ཆེད་དུ། གཤིན་པོ་ཕྱིས་སོང་བས་ཏེ། དགེ་བ་གང་བསྒྲུབས་པ། ཇི་ལྟར་བ་ཕྱིར་བེའུ་འབྲང་བ་བཞིན། བ་ཨ་མ་དེ་མ་ག་སོང་ན་དེ་ནི་བེའུ་རྗེས་འགྲོ་བ་དེ་འགྲོ་བ་བཞིན། གང་དུ་གནས་པ་དེའི་རྗེས་སུ་འབྲང་། ཞེས་གསུངས་སོ་ཟེར་ན། ཤི་ངེས་དེའི་ཆེད་དུ་མི་དེ་ནི་དགེ་བ་བསྒྲུབས་པ་ཡིན་ན་དེའི་འབྲས་བུ་འཕེལ་སོང་བ། དེའི་ཕྱིར་ན་ཡིག་དྲུག་ཏུ་བསྐོར་བ་སྔར་བྱས་པ་ཉོས་པས་མི་ཐོབ། སྔར་བྱས་བྱས་པ་ངས་སྦྱིན་པ་བྱས་ནས་དཔེ་ཆ་ཞིག་ཉོས་ཟེར་ན་མི་ཐོབ། གསར་དུ་འདོན་པ་དང་བསྐོར་བ་བྱེད་པ་ལ་སོགས་པ་བྱེད་དུ་བཅུག་ནས། དེ་ལ་ཟས་དང་ཡོན་ཏན་ཡོན་ཞེ་ན་ནི་དགེ་བ་ཇི་ལྟ་བུ་བསྩལ་བ་ཡིན། ཇི་བསྩལ་བ་དེ་རྗེས་སུ་ཡི་རང་ཟེར་དགོས། སྦྱིན་པས་ཐོབ་བོ། དེ་བཞིན་དུ་རང་གི་དཔོན་དང་ཉེ་དུའི་ཆེད་དུ། སྡིག་པ་བྱས་ཀྱང་། དེ་དག་གི་སྡིག་པ་ཁོ་རང་བྱས་མ་རེད། སྡིག་པ་གང་བྱས་པ་དེ་རང་གིས་མྱོང་དགོས་མ་གཏོགས་ཅིག་སྡིག་པ་བྱས་པའི་དཔོན་པོ་དང་རོགས་པ་ལ་སོགས་ཁོས་ཁུར་མ་རེད། རང་གཅིག་པུས་ཁུར་དགོས་ཏེ་ཤིང་རྩི་ལས། ཆོས་ཀྱི་གྲོགས་ལས་དགེ་སློང་ལྷ་དང་ལྡན་པའི་མགྲོན་དུ་ཡབ་དང་ཡུམ་དང་བཙུན་མོ་དང་འཁོར་གྱི་སླད་དུ་སྡིག་པ་མི་བྱ་སྟེ། དམྱལ་བའི་རྣམ་སྨིན་གོ་སྐབས་ནོན་མ་བྱེད་ཞེས་གསུངས་སོ། ཀླུ་རུ་ཆགས་ཀྱི་རྒྱལ་པོ་བདེ་སྤྱོད་ལ་མན་ངག་བསྟན་འདུག་ཁྱོད་རང་གི་བླ་མ་བྱང་རྩེ་དང་དགེ་སློང་དང་དེ་དང་མཆོད་པའི་ལྷ་དང་རང་གི་གཉེན་ཉེ་བ་གྲོགས་འདྲ་ཅན་ལ་སོགས་མགྲོན་པོ་གི་མགྲོན་དང་དེ་དང་ཡོངས་ཀྱི་རབ་ཡབ་དང་ཡུམ་དང་རྒྱལ་པོ་རང་གི་བཙུན་མོ་དང་འཁོར་གཡོག་ལ་སོགས་པའི་སླད་དུ་སྡིག་པ་མ་བྱེད། སྡིག་པ་མི་བྱ་སྟེ། དེ་སྡིག་པ་བྱས་པ་སྡིག་པ་བྱས་པའི་འབྲས་བུ་རྣམ་སྨིན་དེ་རང་གིས་མྱོང་དགོས། དམྱལ་བའི་རྣམ་སྨིན། སྐྱེ་བ་ཕྱི་མ་དམྱལ་བ་མྱོང་བའི་རྣམ་སྨིན་སྡིག་པ་མི་དགེ་བའི་ལས་བྱས་པ་འདི། ཀ་ལ་དེ་མགོ་སེར་བྱས་ཡོད་མ་རེད། དགའ་ཡི་མ་ཟེར་དུ་མ་བྱས་ཡོད་མ་རེད་ཟེར། འཇམ་མ་བྱེད་ཞེས་གསུངས་སོ། འོ་ན་སྡིག་པ་ཚབས་ཆེ་བྱས་པ་རྣམས་ད་ལྟ་ཨ་ནི་དོགས་པ་འདི་དེ་འདི་ཚོ་མི་ཚོ་མང་ཆེ་བ་འདི་ཡོད། མི་ཚེ་འདི་ལ་སྡིག་པ་མི་དགེ་བའི་རིགས་འབའ་ཞིག་མི་འབྱུང་དོན་ཡིན་དེ་དང་། བདེ་བ་དེ་བྱེད་པ་ནན་ལ་ཚང་གི་བར་ཆད་གང་མེད་དེ་ཡོང་བསྡད་འདུག་དེ་དེ་ནས་ད་ལན་རེ་ལྡན་གྱི་སོ་སོའང་ཁོ་དེ་བཟང་གི་ས་ནས་ཁོ་སོ་སོ་ཚར། འོ་ན་སྡིག་པ་ཚབས་གང་ཆེ་བྱས་པ་རྣམས་ད་ལྟ་བདེ་སྐྱིད་དང་ལྡན་པ་ཅི་ཞེ་ན་ག་རེ་ཟེར་ན་ཤེས་བཞིན་ལས། སྡིག་པའི་ལས་ལས་དང་སྤྱོད་པ་འགའ་ཡང་ནི། དེའི་མོད་ན་མཚོན་གྱིས་མི་ཆོད་དེ། འཆི་བའི་དུས་ལ་བབ་ན་སྡིག་པ་ཡི། ལས་ཀྱི་འབྲས་བུ་གང་ལ་མངོན་པར་མངོན་སུམ་འགྱུར། ད་མི་དགོས་ཀྱི་མེད་སོགས་ལ་ནི་སྡིག་པའི་ལས་གང་སྤྱོད་པ་རྣམས། སྤྱོད་པ། འགའ་ཞིག་གང་ཟག་འགའ་ཞིག་སྡིག་པ་འབའ་ཞིག་བྱས་ཀྱང་འགའ་ཞིག་ཡོང་ནས། སྡིག་པ་དེ་བྱས་མ་ཐག་ཏུ་གང་ཟག་དེ་ན་ལག་པ་དྲིལ་དུ་ཕྱེ་བ་ནང་བཞིན་དུ་འཕྲལ་དུ་ལག་པ་བཅད་མི་རེད་པ། དེ་ཚོ་མཚོན་གྱིས་གཅོད་མ་རེད། འོ་ན་གང་ ཟེར་ན་རང་ཉིད་ལས་གང་བསགས་པ་དེ་རང་ཉིད་ཕྱིར་ཕྱིན་ན་སྐྱེ་བ་ཕྱི་མ། ཕྱིར་དུས་ལ་བབ་ན་སྡིག་པ་དེ་ཡིན། ལས་རྣམ་སྨིན་རྗེས་གང་དང་རྗེས་སུ་མངོན་པར་འཇུག་རྗེས་མྱོང་བ་ཡིན། ཞེས་དང་ཆེད་དུ་བརྗོད་པའི་ཚོགས་མི་ཚང་། དེ་ཚེ་སྡིག་པ་མ་སྨིན་པ་དེ་ཚེ་བྱིས་པའི་སྔ་བར་སེམས། གང་ཚེ་སྡིག་པ་སྨིན་གྱུར་པ། དེའི་ཚེ་ནི་ཚ་བར་འགྱུར། དཔེ་སྦྱར་དགོས། དེ་ཚེ་སྡིག་པ་མ་སྨིན་སྡིག་པའི་རྣམ་སྨིན་འབྲས་བུ་མ་མྱོང་བ་མ་སྨིན་པ་དེ་ཚེ་བྱིས་པ་སོ་སོ་སྐྱེ་བོ་ཐ་མལ་པ་ཐམས་ཅད་ནི་ཁོ། སྡིག་པ་མི་དགེ་བའི་ལས་དེ་འབྲས་བུ་མེད་པ་སྔ་བ་ཟེར་དུས་བཟང་པོ་རེད་སོང་ཙང་གི་རེད། གང་ཚེ་སྡིག་པའི་རྣམ་པ་མེད་པ་མི་འགྲོ་བ་སྨིན་པར་འགྱུར་བ་མངོན་དུ་མྱོང་དེའི་ཚེ་ན་གཞན་ཚ་བར་འགྱུར་བ་དང་རྣམ་སྨིན་གྱི་སྒོ་ལ་ཡིད་ཆེས་ཡིན་འདུག་པ་རེད། དེ་ཚེ་སྡིག་པ་མ་སྨིན་པ་དེ་ཚེ་དེའི་ཚེ་ནི་རུང་བ་ལྟར། སྡིག་པའི་གནས་པོ་མ། སྡིག་པ་བྱས་བཞག་པ་དེའི་རྣམ་སྨིན་འབྲས་བུ་མ་མྱོང་བར་དུ་ལྟར། དེ་ལ་གང་ཡང་ཁྱད་པར་མི་འདུག་བསམ་དགོས་ལྟ། གང་ཚེ་སྡིག་པའི་རྣམ་པ། སྡིག་པ་མི་དགེ་བའི་ལས་འབྲས་བུ་མྱོང་བའི་ཚེ་ན་རྣམ་པ་མེད་པ། དེ་ཚེ་སྡུག་བསྔལ་ཐོབ་པར་འགྱུར། སྡུག་བསྔལ་ཅི་ནས་ངོས་བཟུང་ངོ་། ཞེས་གསུངས་པས། སྡིག་པ་བྱས་པས་སྐྱིད་པ་བྱུང་བ་ནི་ཚེ་འདི་སྐྱིད་པ་བྱུང་བ་ནི། ག་ཞིག་བྱུང་བ་ཟེར་ན། ཚེ་སྔ་མའི་དགེ་རྩ་ཐམས་ཅད། ཚེ་སྔ་མའི་དགེ་བ་ཐམས་ཅད་བྱས་པ་ཚེ་འདི་ལྟར་སྡིག་པ་མི་དགེ་ལས་བྱས་ཏེ་དང་། གནས་སྐབས་བདེ་བ་སྐྱིད་པ་ཡོང་བསྡད་པའི་ག་རེ་བྱས་དང་ཚེ་སྔ་མའི་དགེ་བ་བྱས་ཡོད་པ་དེ་འབྲས་བུ་བྱུང་བ། རྣམ་སྨིན་འབྲས་བུ་མྱོང་འདུག་རྒྱུ་མཐུན་འབྲས་བུ་མྱོང་འདུག་རང་གི་ད་ལྟའི་ལས་ལ་བསགས་པའི་མི་དགེ་བའི་འབྲས་བུ་མང་པོ་ནང་ཉིད་དེ་མ་གཏོགས་དེ་ད་ལྟ་ལམ་སང་མེད་པ་མ་རེད། ད་དེ་ལ་ཁ་སང་འདི་ཚེ་འདི་ལ་སྨིན་དུ་ལས་ཁ་ཤས་ཚབས་ཆེ་ཁ་ཤས་ཡོད་རེད། མང་ཆེ་བ་ཆེ་བ་ཆེ་བ་མེད་ཡིན། ནང་ཆོས་མྱོང་འགྱུར་ལས་ཟེར་གི་འདུག་མཐོང་ཆོས་མྱོང་འགྱུར་ལས་དང་སྐྱེས་ནས་མྱོང་འགྱུར་ལས། མང་པོ་ཞིག་ཡོད་རེད། རྣམ་པ་དུ་མ། ཚེ་སྔ་མའི་དགེ་རྩ་ཐམས་ཅད་ད་ཚེ་འདི་ཟད་ནས་སྐྱིད་པོ་སྐྱིད་པོ་བྱུང་། ཕྱི་མ་ད་ངན་སོང་མ་གཏོགས་དེ་མཐོ་རིས་འགྲོ་ཡ་དགེ་བའི་ལས་ནུས་པ་ཐམས་རྫོགས་ཚར། ངན་སོང་དུ། ད་དེ་འདི་ཕྱི་མ་ངན་སོང་དུ་བསྟན་ཡོད་ཟེར་བ་དེ་རྟགས་སུ། ཚེ་འདིར་བདེ་བ་སྐྱིད་པོ་ཡོད་དེ་མི་དགེ་མེད་པ་ཞིག་ཏུ་ཚེ་འདིར་བདེ་བ་སྐྱིད་པོ་ཡོད་དེ་སྐྱེ་བ་ཕྱི་མ་ངན་སོང་སྐྱེ་བའི་རྟགས་རེད་གསུངས། དེ་བཞིན་དུ་ཆེད་དུ་བརྗོད་པའི་ཚོམས་ལས། ཇི་ཚེ་བཟང་པོ་མ་སྨིན་པ། དགེ་བའི་ལས་དུ་མ། དེ་ཚེ་དགེ་བ་སྨིན་པ་དང་དགེ་བ་དེ་རྒྱུ་སྨིན་པ། དགེ་བ་རླབས་པོ་ཆེ་རྒྱབ་དེ་དེ་ཚེ་འདིར་དགེ་བ་རྒྱུ་མེད་དེ་ད་དེ་དགེ་བ་སྨིན་པ་མཐོང་དུ། གང་ཚེ་མི་དགེ། གང་ཚེ་དགེ་བ་སྨིན་གྱུར་པ། དེ་ཚེ་བདེ་བ་ཐོབ་པ་མཐོང་། བདེ་བ། དེ་ཚེ་དགེ་བ་བདེ་བ་མཐོང་། ཞེས་དང་། མདོ་ཉུང་འདུས་ལས། དམ་པའི་ཆོས་འདོད་པའི་རིགས་ཀྱི་བུ་མོ་དེ་དག་གིས་ནི་སྡིག་པ་གྲངས་མེད་པ་བྱས་པ་རྣམས་ཀླད་པ་ན་བ་དང་རིམས་ཀྱིས་བཏབ་པ་དང་ན་བ་དང་། ཟུག་རྔུ་དང་ལུས་ཟུག་རྔུ་དང་གཞན་གྱིས་སྐུར་པ་བཏབ་པ་ཙམ་གྱིས་བྱུང་བར་འགྱུར། ད་ཆོས་སྒྲུབ་དེ་ཡིན་དེ་ལ་ཆོས་པ་རྣམས་ལ་མི་དགེ་མི་སྡིག་རྐྱེན་ངན་འདི་ཐམས་ཅད་རྐྱེན་ངན་གྲོགས་སུ་ཆགས་ནས་ད་ལྟ་དགེ་ཆ་རྐྱེན་སྒྲུབ་དེ་ཤེས་པ་དེ་རྒྱུ་མཚན་འདི་ཚོ་རེད། འདི་དེ་སོང་ན་ཐོག་ཐོབ་ན་དགེ་ལས་སྒྲུབ་པ་ཐམས་ཅད་ལ་གང་ཡོང་མི་སྲིད་ཅེས་མ་དགེ་ལས་སྒྲུབ་པ་ལ་ཁྱད་པར་དུ་བར་ཆད་མང་པོ་ཡོང་བ་རེད། བར་ཆད་ཐམས་ཅད་གཡང་དུ་ཁུག་ཟེར་བ་འདུག་བ། ད་དེ་ཐམས་ཅད་སོང་ན་གཏོང་བ་ད་འདི་རྒྱུ་མཚན་ཤེས་སོང་དོན་ཞིག་ཡིན་པ་རེད། བྱུང་བ་འགྱུར་ལ་མྱུར་བླ་ན་མེད་པ་བྱང་ཆུབ་ཐོབ་པར་འགྱུར་རོ། ཞེས་གསུངས་པས། ཆོས་ཞུ་བ་དང་སྒོམ་ཉམས་ལེན་བྱེད་པ་ལ་སོགས་པ་བྱེད་པ་ན་ནད་དང་སྡུག་བསྔལ་བྱུང་བ་འདི་སྒྲིབ་པ་དག་པའི་རྟགས་ཡིན་པས། དེ་ལ་ལོག་ལྟ་མི་བྱ་བ། ལས་རྒྱུ་འབྲས་སྐུར་བ་མི་བཏབ་ལོག་ལྟ་མི་བྱའོ། དེས་ན་དེ་རིང་ཞག་འདི་ལ་འདི་ཐ་མ་ཐ་དམ་ཞག་འདི་ལས་རྒྱུ་འབྲས་ཁོ་ན་ལ་བརྩི་རུང་མཐོང་ལ། ཚེ་འདི་དང་སྐྱེ་བ་ཕྱི་མ་འདི་ཕྱིའི་བདེ་བ་དང་སྡུག་བསྔལ་ཐམས་ཅད་ལས་དབང་ཆེ་སྟེ་ལས་རུང་བྱུང་བ་ཡིན་ཤེས་དགོས། ཚེ་འདི་བདེ་སྡུག་སྔོན་གྱི་ལས་འདུག་ཚེ་འདི་བདེ་བ་སྡུག་བསྔལ་དང་སྔོན་གྱི་ལས་མི་དགེ་དགེ་ལས་བྱུང་བ་ཡིན། སེམས་པའི་བདེ་བ་སྡུག་བསྔལ་དང་ཚེ་འདིའི་ལས་ཡིན་པ་ཐག་ཆོད་པར་མཛོད་ཅིག་ད་ལྟའི་ཆོས་དོན་གསུམ་པ། དེ་ལ་ཞག་གཅིག་ལོག་བྱུང་བ་བྱའོ། ལན་འདེབས་ཕྱིར་གལ་ཆེན་པོ། འདི་ཐམས་ཅད་ལེ་ལོས་མ་བཟུང་བྱས་ཏེ། ང་ཚོ་མི་ཚེ་གཅིག་ཏུ་མ་ཟད་པ། བྱང་ཆུབ་གོ་འཕང་མ་ཐོབ་བར་དུ་འདིའི་རྗེས་ལ་འཇུག་དགོས་པ་དེ་ཚོ་ནི་ཇི་ལྟར་བྱེད་གལ་ཆེན་པོ་ཡིན། ཐོབ་བྱ་བར་ཤོག། བསོད་ནམས་འདི་ཡིས་ཐམས་ཅད་ཤོག། ཁྱད་པར་གཙོ་བོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྨོན་ལམ་རྒྱལ་པོ་འདི་དག་ཀྱང་། འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་ཉིད་དུ་ཤོག། སོགས་ནས་ནམ་མཁའ་ལས་མཐོང་བར་ཤོག། སངས་རྒྱས་སྐུ་གསུམ་ཉིད་དུ་བྱིན་བརླབས་དང་། ཆོས་ཉིད་མི་འགྱུར་བདེན་པའི་རྒྱས་འདེབས་མི་ཟད་བདེན་པའི་བྱིན་རླབས་ཀྱིས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་མཁན་ལ་སོགས་པ་དང་། རྨི་ལམ་རྨུགས་དང་སྤྲིན་ལྟ་བུར། དེ་བཞིན་བསོད་ནམས་དེ་དག